བཏང་བ་བྱས། ཡིན་ན་ཡང་རྣམ་རྟོག་སྐྱེ་རིམ་བཞིན་དུ་དེ་ཡི་ངོ་བོ་ལ་ཨ་ནི་ཅེར་གྱིས་ལྟ། ཅེར་གྱིས་ལྟ་ཟེར་ག་རེ། ཐད་ཀར་ལྟ་ཟེར་གྱི་ཡོད་རེད། ཐད་ཀར་ལྟ་ཟེར་དེ་ལ་བཟོ་བཅོས་མ་བྱས། དེ་རྣམ་རྟོག་བཟང་པོ་ཡིན་ན་ངན་པ་ཡིན་ན་བསམ་པའི་རེ་དོགས་ཀྱི་རྗེས་སུ་མ་འགྲོ། རྣམ་རྟོག་གང་ཤར་གྱི་ངོ་བོ་སྐྱོང་དང་། རྣམ་རྟོག་ཁོ་རང་གདོད་མ་ནས་ཆོས་དབྱིངས་ཀྱི་རྩལ་ཡིན་པ་ཡིན་དུས་རྣམ་རྟོག་ངོ་ཤེས་ན། དེ་ནི་རྣམ་རྟོག་གི་འགྲིག་རྣམ་རྟོག་ངོ་ཤེས་ཟེར་བའི་སྐབས་སུ་ཡང་དེ་ཁ་ཤས་ཨ་ལས་ནི་ཞེ་སྡང་སྐྱེ་བ་ན་ཞེ་སྡང་ངོ་ཤེས་ཙང་འགྲིག་ཚར་རེད་པས་ཟེར་དེ་མ་རེད། ཞེ་སྡང་གི་ངོ་བོ་དེ་ངོ་ཤེས་དགོས་ཀྱི་ཡོད་རེད། ཆགས་སོགས་ཉོན་མོངས་པའི་གི་རྣམ་རྟོག་ག་རེ་སྐྱེས་པ་ཡིན་ན་ཡང་དེ་ཡི་ངོ་བོ་དེ་ཆོས་ཉིད་རེད་དེ་ཡོད་རེད། དེ་ཆོས་ཉིད་ཡིན་པ་དེ་སུས་ཤེས་ཀྱི་ཡོད་རེད་ཟེར་ན་རྣལ་འབྱོར་པས་ཤེས་ཀྱི་ཡོད་རེད། རིགས་པས་བརྟག་དཔྱད་བཏང་ནས་ལུང་དང་རིགས་པ་གིས་ཤེས་ཐུབ་ཀྱི་ཡོད་མ་རེད། ཞིབ་འཇུག་བྱས་ནས་ཤེས་ཐུབ་ཡ་མེད་པ་རེད། ཉམས་སུ་ལེན་ནས་རིག་པ་རང་སར་ཧྲིག་གེར་བཞག་ནས་དེ་ལ་གོམས་ཤིང་འདྲིས་ན། འོ། དེ་ནས་དེ་ལ་བརྟེན་ནས་ཆོས་ཉིད་ཡིན་པ་ལ་ཤེས་ཐུབ་ཀྱི་ཡོད་རེད། ཆོས་ཉིད་ཡིན་པ་ཤེས་ན་རྣམ་རྟོག་གང་ཤར་དེ་ཆོས་ཉིད་ཀྱི་ངང་དུ་རྣམ་རྟོག་ཤར་རིམ་བཞིན་དུ་རྣམ་རྟོག་སྐྱེ་རིམ་བཞིན་དུ་ཆོས་ཉིད་ལ་གྲོལ་འགྲོ་བ་རེད། དེ་ལ་བརྟེན་ནས་ལེའུ་བདུན་པ་དེ་ཚོ་ནང་ལ་ཡང་འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་ཡ་དང་དེར་འདུག་ག་ད་དེ་འདྲ་པོ་མང་པོ་ཡོད་རེད། མན་ངག་ལ་ཞེ་སྡང་རང་གྲོལ་གྱི་བླ་མ། ཕྲག་དོག་རང་གྲོལ་གྱི་བླ་མ་ཟེར་ཡ་དེ་རང་གྲོལ་རང་གྲོལ་ཟེར་ཡ་ཚིག་དེ་ག་རེ་བཤད་པ་ཟེར་ན་གཞི་ཁོ་རང་ཆོས་ཉིད་ཀྱི་ངོ་བོའམ་གཤིས་ལ་ཉེས་པའི་དྲི་མས་ནམ་ཡང་གོས་མ་མྱོང་བ་རེད། མ་གོས་ན་ཡང་གཉིས་འཛིན་གྱི་བག་ཆགས་རྒྱུན་རིང་པོར་འདྲིས་པ་དང་གོམས་པ་ལ་བརྟེན་ནས་མེད་པ་ལ་ཡོད་པར་ཞེན་པའི་ཀུན་རྟོག་ཕྲ་རགས་ཀྱིས་བཅིངས་པ་རེད། བླ་མའི་མན་ངག་ལ་བརྟེན་རང་གི་སྒོམ་པའི་རྩལ་སྦྱངས་ན་དང་པོའི་ཆོས་ཉིད་སྟེང་དུ་ཕར་འགྲོ་ཐུབ་ཀྱི་རེད། ཨེ་འདུག་བ། འོ་དེ་འགྲོ་ཐུབ་ཡོང་དུས་དེ་ལ་ག་རེ་བཤད་པ་རེད་ཟེར་ན། འདི་སྐབས་སུ་ལ་ད། འཁོར་བ་གཏན་གྲོགས་སུ་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་ད་དབེན་གསུམ་ཉམས་ལེན་བྱེད་སྟངས་དེ་དེ་རེད། ལུས་དབེན་པ་ངག་དབེན་པ་སེམས་དབེན་པའི་ཐོག་ནས་ཁ་ཏོན་དགེ་སྦྱོར་ཉམས་ལེན་བྱེད་དགོས་ཀྱི་རེད། དེ་བཤད་ཡོང་དུས་ང་ཚོ་ལ་བར་ཆད་བྱེད་མཁན་དེ་ཨ་ནི་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཡ། ཡོད་འདུག་བ། ད་ག་ནང་བཞིན་གྱི་ཅིག་མིག་གིས་འདྲ་མི་འདྲ་མང་པོ་མཐོང་ཡ། བསམ་བློ་འདྲ་མི་འདྲ་མང་པོ་ཞིག་དྲན་བསྡད་ཡ། འདི་འདྲ་ཅིག་གི་ནང་ལོགས་ནས་ང་ཚོ་ཆོས་པ་ཡོང་ཐུབ་ཀྱི་མ་རེད། ཆོས་པ་ཟེར་ཡ་དེ་ཆོས་བྱེད་མཁན་ཅིག་ལ་ཆོས་པ་ཟེར་གྱི་ཡོད་རེད། ཆོས་བྱེད་ཟེར་དུས་ཆོས་སྙིང་ནས་བྱེད་དགོས་པ་རེད། ཆོས་གཤའ་མ་ཞིག་སྒྲུབ་དགོས་པ་རེད། ཆོས་མ་སྒྲུབ་ན་མ་སྒྲུབ་རེད། སོ་སོའི་འདོད་པ་རེད། ཆོས་སྒྲུབ་ནས་བཟུང་སྟེ་ཁོ་ཆོས་གཤའ་མ་ཞིག་སྒྲུབ་དགོས་པ་རེད། ཆོས་གཤའ་མ་ཟེར་ག་རེ་ཟེར་ན་ཆོས་ཀྱི་གནས་ཚུལ་ཡང་དག་པ་ཤེས་པའི་ཐོག་ནས་ཆོས་སྒྲུབ་ཡ་དེ་ལ་ཆོས་གཤའ་མ་ཟེར་བ་རེད། ལུས་ངག་ཡིད་གསུམ་གཅིག་ཏུ་བསྡུས་ནས་དགེ་བ་ལ་གཅིག་ཏུ་གཞོལ་བ་དེ་ལ་ཆོས་གཤའ་མ་ཟེར་བ་རེད། ཆོས་བསྒྲུབས་ན་ཕན་ཡོན་ཡོད་པ། མ་བསྒྲུབས་ན་ཉེས་པ་ཡོད་པ་མཐོང་ནས་ཆོས་ལ་སྒྲུབ་འདོད་ཀྱི་སྤྲོ་བ་ཡོད་པ་དེ་ལ་ཆོས་གཤའ་མ་ཟེར་བ་རེད། ཆོས་གཤའ་མ་མང་པོ་འདུག་བ། འོ་དེ་འདྲ་ཡིན་དུས་འོ་ད་དེ་དགོས་པ་རེད་གསུང་བ་རེད། ཡོད་རེད་ཀན། ད་འདི་ལ་བཀའ་དྲིན་ཆེ་ཞུ་བ་རེད། སློབ་མ་གིས་ད་བཀའ་དྲིན་ཆེ་གི་ཡོད་མེད་མི་ཤེས། དེ་ཡིན་ན་ད་ཞུ་དགོས་ཀྱི་འདུག་བ། འོ་བཀའ་དྲིན་ཆེ་ཞུ་བ་ལ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་དེ་མགོན་པོ་ཕྱག་དྲུག་པ་གི་གཏེར་ཆེན་མཆོག་གྱུར་གླིང་པ་གི་ཟབ་པ་སྐོར་གྱི་འོ་མགོན་པོ་ཕྱག་དྲུག་པའི་དབང་། ད་དེའི་རྗེས་སུ་ཆོས་སྐྱོང་གཞན་ཅིག་ཡོད། ད་དེ་སྔགས་སྲུང་མ་རེད། སྨིན་གྲོལ་གླིང་གི་ལུགས་སུ་སྨིན་ལུགས། མ་མོ་སྔགས་ཀྱི་སྲུང་མ་སྔགས་སྲུང་མའི་གི་རྗེས་གནང་། ད་དེའི་སྔགས་ཀྱི་སྲུང་མ་གི། ད་འདི་དེ་རིང་གི་དབང་མཐའ་མ་དེ། ཁ་སང་སྔོན་མ་ངས་ཞིག་ཞུས་ཡོད། རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་གྱི་བྱང་གཏེར་གྱི་སྐབས་སུ་ལ་ཡ། འདི་སྔགས་དབང་རིན་ཆེན་འབར་བ་ཟེར་ཡ་དེ་དབང་དེ་ཡོད་རེད། སྔགས་དབང་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མངའ་གསོལ་བ་རེད། ད་སློབ་མ་རྣམས་མངའ་གསོལ་བ། མངའ་གསོལ་བ་ཟེར་དུས་སློབ་མ་རྣམས་རྡོ་རྗེ་སློབ་དཔོན་ལ་མངའ་གསོལ་བ། སློབ་མ་རྣམས་མ་འོངས་པ་ལ་ཆོས་འདི་དང་འདི་ཡི་ནི་ཉམས་སུ་ལེན་པ་ལ་དབང་ཐོབ་པ། དེ་ལ་བརྟེན་ནས་སྔགས་དབང་། མ་འོ་སྔགས་སྔ་ད་འོ་སྔགས་དབང་སྔགས་དབང་། འོ་འདི་བྱང་གཏེར་གྱི་རེད། སྔགས་དབང་རིན་ཆེན་འབར་བ་ཟེར་ཏེ། དེ་ཡིན་དུས་ད་ཕལ་ཆེར་འདི་གཏེར་མཛོད་ཀྱི་དབང་ཆ་ཚང་བ་དེ་ཐོབ་པའི་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་དེ་རིང་གི་དབང་འདི། ད་འདི་བེར་རེད་ལ། བེར། བེར་ཟེར་ན་ཕྱུ་པ། ད་འདིའི་དོན་དག་དེ་དེ་ནི་འོ་བེར་དེ་ལུས་ལ་གཡོགས་པས་ཅི་འདོད་ཐམས་ཅད་བསམ་པའི་དོན་ཐམས་ཅད་འགྲུབ་ཐུབ་པ། དབུལ་བ་དང་ཕོངས་པའི་གི་སྡུག་བསྔལ་སེལ་བ་ཡིན། ད་འདིའི་དབང་དེ་ཐོབ་ན་དེ་ནི་གཞན་སྣང་ཟིལ་གྱིས་གནོན། རང་སྣང་བསམ་པའི་དོན་ཐམས་ཅད་འགྲུབ་པ་ཡིན་གསུང་བ་རེད། ད་འདི་དཔྲལ་བ་ལ་བཅིངས་པས་ཨ་ནི་ཐམས་ཅད་ཀྱིས་བཅིངས་པར་མོས་པ་གནང་ན། དེ་ནི་སེམས་ཅན་ཐམས་ཅད་ཀྱིས་གུས་ཞབས་གུས་པ་དང་བཀུར་བ་བརྩི་བཀུར་ཞུ་བའི་གི་ཡུལ་དུ་གྱུར་གྱི་རེད་གསུང་བ་རེད། ད་འདི་སྒྲུབ་པའི་འཁོར་ལོ་ཟེར་བ་རེད། འདི་སྒྲུབ་པའི་འཁོར་ལོ་འདིའི་དབང་དུ་ཐོབ་ན། དེ་ནི་ཁམས་གསུམ་དབང་དུ་འདུས། བསོད་ནམས་གོང་དུ་འཕེལ། ལོངས་སྤྱོད་འཕེལ། མངའ་ཐང་དང་ཨ་ནི་ཆབ་སྲིད་རྒྱས་ཐུབ་ཀྱི་རེད་གསུང་བ་རེད། ད་དུང་འདི་བཏང་ཡོང་དུས་འདི་ཡི་སྐད་དེ་ རྒྱ་ཆེ་ས་དང་ཐག་རིང་ས་ལ་གོ་ཐུབ་པ་ལྟར་དུ་ཨ་ནི་སོ་སོ་གི་བསོད་ནམས་དང་སྙན་གྲགས་དེ་ག་བ་ཡིན་ན་ཁྱབ་ཐུབ་ཀྱི་རེད་གསུང་བ་རེད། ད་རྔ་དེ་བརྡུང་ཡོང་དུས་འདི་ནང་གསུངས་འདུག་རྔ་ཆེན་རོལ་མོ་སྙན་པའི་སྒྲ་ཆེན་འདི། ཆོས་སྐྱོང་རྒྱལ་པོ་ཁྱོད་ལ་མངའ་གསོལ་བས། འཇིག་རྟེན་ཆོས་ཀྱི་སྒྲ་ཡིས་གང་ནས་ཀྱང་། སྙན་གྲགས་ནམ་མཁའི་འབྲུག་ལྟར་སྒྲོག་པར་ཤོག་ཟེར། ཆོས་སྒྲུབ་ཆོས་སྒྲུབ་པ་ལ་བརྟེན་ནས་དེ་ཡི་སྙན་གྲགས་དང་སྐད་གྲགས་དེ་འཇིག་རྟེན་ཐམས་ཅད་ལ་ཁྱབ་ཀྱི་རེད་གསུང་བ་རེད། ད་རྒྱ་མཚན་རེད། རྒྱ་མཚན་འདི། ཆོས་སྐྱོང་རྒྱལ་པོ་ཁྱོད་ལ་མངའ་གསོལ་བས། སངས་རྒྱས་བསྟན་པ་དར་ཞིང་རྒྱས་པ་དང་། བླ་མེད་ཆོས་ཀྱི་རྒྱལ་མཚན་བསྒྲེང་བར་ཤོག་ད་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་མཐར་ཐུག་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བའི་གི་བརྡ་ཐབས་ཡིན་གསུང་བ་རེད། ད་འདི་ཕན་རེད། ཕན་ཆར་འདི། དོན་དག་འདི། དེ་ནས་ཁམས་གསུམ་དབང་དུ་བསྡུས། རྒྱལ་པོའི་མངའ་ཐང་དང་བསོད་ནམས་དེ་དར་ཞིང་རྒྱས་པའི་གི་ཕན་ཐོགས་ཡོད་གསུང་བ་རེད། ད་འདི་ནས་འབྲས་ལྗོངས་ཉ་མ་ཁ་ཤས་ཅིག་འདི་ཐོས་གྲོལ་ཅིག་ལུང་འདོན་རོགས་གྱིས་ཟེར་ཁ་སང་ནས་བྱས་ནས་ལབ་སོང་། དེ་ཡིན་དུས་བར་དོ་ཐོས་གྲོལ་གྱི། ཞི་ཁྲོ་དགོངས་པ་རང་གྲོལ་ནང་ནས་བར་དོ་ཐོས་གྲོལ་གྱི་ལུང་དེ་འདོན་ཡ་ཡིན། དེ་ནས་དེ་དང་མཉམ་དུ་ཡང་འགའ་ཤས་ཅིག་འདི་ཀློང་ཆེན་གྱི་མཛོད་བདུན་ནང་ནས་ཆོས་དབྱིངས་མཛོད་ཀྱི་རྩ་བ་དེ་ལུང་ཅིག་འདོན་རོགས་གྱིས། དེ་ཡིན་དུས་ད་དེ་གཉིས་དེ་རིང་དབང་དེ་ཚར་བ་ཡིན་དུས། དེ་གོ་སྐབས་ལེན་ནས་འདོན་བཞག་པ་ཡིན། བར་དོ་ཐོས་གྲོལ་གྱི་ལུང་དེ། སྒྲུབ་དཔོན་བདེ་ཆེན་རིན་པོ་ཆེའི་སྐུ་གོང་མ་སྐུ་མདུན་ནས་ཞུས་པ་ཡིན། འོ་ཐུག་རེད། དེ་ནས་ཆོས་དབྱིངས་མཛོད་དེ་ད་ཁོ། རྙིང་མ་བླ་མ་ཚང་མ་ས་ཁ་བཙགས་ནས་འགྲོ་དེ་ཚོ་ཚང་མ་ས་ནས་རག་སོང་། དེ་གཙོ་བོ་དེ་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ཚར་ད་བཤད་ཁྲིད་བྱས་ཚར་ཁ་ཤས་ཤིག་ཞུ་མྱོང་ཡོད། དེ་དང་ཐེག་མཆོག་མཛོད། དེ་དང་ཡིད་བཞིན་མཛོད་འདི་གསུམ་དེ། ལེའུ་དང་པོ་དེ། ཆོས་ཐམས་ཅད་དེ། དེ་ནི་འཁོར་འདས་ཀྱི་དབྱིངས་ལ་ཆུབ་སྟེ་ཡོད་རེད། དང་པོ་ནས་འཁོར་འདས་དབྱིངས་ལ་ཆུབ་སྟེ་ཡོད་རེད། ད་འཁོར་འདས་དབྱིངས་ལ་ཆུབ་པ་ཡིན་ན་ཡང་རང་ངོ་མ་ཤེས་པའི་ཀུན་རྟོག་གི་རྩལ་ལ་ཞེན་ནས་ད་ནི་འཁྲུལ་ཡོང་བ་རེད། དོན་ལ་མཉམ་པར་བཞག་ནས་བལྟས་ན་ངོ་བོའི་སྟེང་དུ་བཞག་ན་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ནི་དབྱིངས་ལས་དུས་ནམ་ཡང་འདས་པའི་སྐབས་སུ་མ་གཡོས། ད་འགྲེལ་པ་ནང་ལ་དེ་ཡོད་རེད། འདས་པའི་སྐབས་སུ་མ་གཡོས། ད་ལྟ་མི་གཡོ། མ་འོངས་པ་ལ་གཡོ་བར་མི་འགྱུར་བའི་ཆོས་ཉིད་མཉམ་པ་ཆེན་པོ་ཡིན་ཟེར་ནས། འོ་དེ་རེད། ད་དེ་ཡིན་དུས་ལེའུ་དང་པོ་དེ་འཁོར་འདས་དབྱིངས་ལས་མ་གཡོས་པ་བསྟན་པའི་ལེའུ་ཟེར་ཡོད། ལྷ་འདྲེ་ཕྱི་ཡི་གཟུགས་དང་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ནི་ནང་གི་ཆོས་ཉིད། འོ་ད་མ་དག་པའི་ཆ་ནས་བཤད་ན་རེ་དོགས་ཀྱི་རྣམ་རྟོག་དེ་ཚོ་རེད། དག་པའི་ཆ་ནས་བཤད་ན་སྐུ་དང་ཞིང་ཁམས་ལ་ཡང་འཛིན་པ་ཡོད་བསྡད་པ་དེ་ཚོ་དེ། མདོར་ན་ཕྱི་དང་ནང་གི་རྐྱེན་ཐམས་ཅད་ག་རེ་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་རྟོགས་ན་རྣལ་འབྱོར་པ་ལ་དེ་ནི་སྣང་སྲིད་དེ་ཞིང་ཁམས་སུ་ཤར་བ་ཡིན་གསུང་བ་རེད། ཞིང་ཁམས་ཟེར་བའི་སྐབས་སུ་ང་ཚོ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་འདྲ་པོ་དེ་མ་རེད། འདི་སྐབས་ལ་ཞིང་ཁམས་ཟེར་ཡ་དེ་དེ་ནི་ཀུན་ཏུ་བཟང་པོའི་གི་ཀློང་ལ་ཞིང་ཁམས་ཟེར་མིང་བཏགས་པ་རེད། དེ་ཡིན་དུས་སྣང་སྲིད་ཐམས་ཅད་དེ་ཀུན་ཏུ་བཟང་པོའི་ཀློང་ལས་གཡོས་ཡོད་མ་རེད། རྟོགས་ན་སྣང་སྲིད་ཐམས་ཅད་དེ་ཀུན་ཏུ་བཟང་པོའི་ཀློང་སུ་ཡེ་གདོད་མ་ནས་ཡོད་པ་རེད། འཁྲུལ་བཞིན་པའི་སྐབས་སུ་ཡང་ཀུན་ཏུ་བཟང་པོའི་ཀློང་ལ་ཡོད་བཞིན་པ་རེད་མ་གཏོགས། འཁྲུལ་པའི་སྐབས་སུ་ཀུན་བཟང་གི་ཀློང་ལས་ཕར་འདས་ནས་རྒྱང་ཆད་དུ་སོང་བ་མ་རེད། ཡིན་ན་ཡང་མེད་ལ་ཡོད་པར་ཞེན་པ་དང་ཡོད་ལ་མེད་པར་ཞེན་པའི་གི་གཉིས་འཛིན་གྱི་རྟོག་པ་གིས་དེ་ནི་སྐུ་དང་ཞིང་ཁམས་ཀྱི་ཆོས་སྐུ་ཀུན་ཏུ་བཟང་པོའི་ཀློང་ལ་ཡོད་ན་ཡང་དེ་ནི་རྩལ་ལ་ཞེན་ཡོང་དུས་དེ་ལྟར་མ་རྟོགས་ནས་འཁྲུལ་བ་རེད། འཁྲུལ་བཞིན་དུ་ཡང་ཆོས་ཉིད་ཀྱི་ངང་ལས་ཞིང་ཁམས་ནས་ནམ་ཡང་གཡོས་པ་ཡོད་མ་རེད་ཟེར་ནས་ལེའུ་གཉིས་པ་དེ་སྣང་སྲིད་ཞིང་ཁམས་སུ་ཤར་བ་ཟེར་ཡ་དེ་རེད། ད་འདིའི་སྐབས་སུ་ལ་ལེའུ་དེ་བྱང་ཆུབ་སེམས་ཀྱི་མཚོན་དཔེ་བཤད་པ་རེད། དེ་མཚོན་དཔེ་བཤད་ཡོང་དུས་ཕྱི་རོལ་གྱི་རྩལ་ལས་ཤར་བའི་གི་རྟོག་པ་དང་རེད། ད་རྩལ་ལས་ཤར་བའི་གི་སྣང་བ་ག་རེ་ཡིན་པ་ཡིན་ན་ཡང་། ཨ་ནི་མཚན་ཉིད་ཐེག་པའི་སྐབས་སུ་དེ་ལ་རྟེན་འབྲེལ་མིང་བཏགས་ཀྱི་ཡོད་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ། ད་དེ་ཡིན་དུས་ཆོས་ཐམས་ཅད་རྟེན་འབྲེལ་གྱི་ནང་ལ་ཆུད་དེ་ཡོད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེའི་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་བཤད་ཡོང་དུས། དེ་ནས་སྟོང་ཉིད་ཀྱི་རྟགས་ཀྱིས་རྟེན་འབྲེལ་སྒྲུབ་པ་མ་ཡིན་པ། རྟེན་འབྲེལ་གྱི་རྟགས་ཀྱིས་སྟོང་ཉིད་སྒྲུབ་པ་དེ། དབུ་མའི་གཞུང་གི་ནང་ལ་ཡང་ཨ་ནི་རྟགས་ཟབ་ཤོས་དེ་ཡིན་ཟེར་ནས་དབུ་མའི་སྤྱི་དོན་དེ་ཚོ་ནང་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་དུས་སྒྲུབ་བྱེད་དེ་ཆོས་ཐམས་ཅད་རྟེན་འབྲེལ་ལ་བཞག་རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་བཤད་ཡོང་དུས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་རྟེན་འབྲེལ་གྱི་རྟགས་ཀྱིས་སྟོང་ཉིད་སྒྲུབ་པ་དེ་ད་ལྟ་འདིའི་སྐབས་ནས་ལེའུ་གསུམ་པ་འདི་གི་ནང་ལོགས་ལ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གི་སྣང་ཚུལ་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་མཚོན་དཔེ་རེད། བྱང་ཆུབ་སེམས་ཟེར་ཡ་དེ་འདི་སྐབས་ལ་བྱང་ཆུབ་སེམས་དེ་ཀུན་ཏུ་བཟང་པོ་དོན་དམ་མཉམ་པ་ཉིད་ཀྱི་ཡེ་ཤེས་དེ་ལ་དེ་ནི་བྱང་ཆུབ་སེམས་ཟེར་མིང་བཏགས་ཡོད་རེད། འོ་དེ་འདྲ་ཡིན་དུས་མདོར་ན་འཁྲུལ་དང་མ་འཁྲུལ། དེ་ནང་བཞིན་གྱི་ཅིག་གཡོས་དང་མ་གཡོས། འདས་དང་མ་འདས་པའི་ཆོས་ཡོད་དོ་ཅོག་ཐམས་ཅད་དེ་རྟེན་འབྲེལ་ཡིན་པར་གྲུབ། དེ་འདྲའི་རྟེན་འབྲེལ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཙམ་མ་ཡིན་པ་ངོ་བོའི་ཀུན་ཏུ་བཟང་པོའི་ཀློང་ནས་བསམ་ན། དེའི་ངང་ནས་དཔྱོད་ན་དེ་ཐམས་ཅད་དེ་དོན་དམ་བྱང་ཆུབ་སེམས་ཀྱི་ཀུན་ཏུ་བཟང་པོའི་གི་མཚོན་པའི་ཆ་དེ་ཡོད་རེད། མཚོན་པའི་ཆ་བསྡད་པ་ལ་བརྟེན་ནས་སྔགས་ཀྱི་སྐབས་སུ་ངས་ཁ་སང་སྔོན་མ་ཞུས་པ་ཡིན། མདོར་ན་ཡི་དམ་གྱི་ལྷ་ཡང་དག་པར་སྒྲུབ་ཡ་ལ་སྣང་བ་ལྷ་རུ་ཤར་དགོས་ཀྱི་ཡོད་རེད། སྣང་བ་ལྷ་རུ་ཤར་ཐུབ་ན། སྣང་བ་སྣང་ཚད་ལྷ་རུ་ཤར་ཐུབ་ན་དེ་ནི་ཡི་དམ་གྱི་བསྐྱེད་རྫོགས་ཀྱི་ཉམས་ལེན་དེ་མཐར་ཕྱིན་པ་ཡིན་པ་རེད། སྣང་སྲིད་ཡི་དམ་གྱི་ལྷ་ལ་ཤར་མ་ཐུབ་ན། དེ་ནི་ཡི་དམ་གྱི་ལྷ་ལ་བསྙེན་བཟླས་ག་ཚད་བྱས་པ་ཡིན་ན་འདྲ། ཡི་དམ་ལྷ་ཡི་ཞལ་གཟིགས་པ་ཡིན་ན་ཡང་ཡི་དམ་ལྷ་སྒྲུབ་པའི་གི་གྲས་སུ་ཚུད་ཀྱི་ཡོད་མ་རེད། སྔགས་བླ་མེད་ཀྱི་སྐབས་སུ། དེ་ནང་ལྟར་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཚོ་ཚང་མ་དེ་བྱང་ཆུབ་སེམས་ཀྱི་མཚོན་དཔེའམ་བྱང་ཆུབ་སེམས་ཀྱི་གི་རྩལ། བྱང་ཆུབ་སེམས་ཀྱི་གི་རང་སྣང་ཡིན་པ་ཤེས་ཐུབ་ན། དེ་ནས་གཡོས་དང་མ་གཡོས་པའི་འགྲོ་བ་འཁྲུལ་གྲོལ་ཅན་ཆོས་དེ་ཐམས་ཅད་དེ། དེ་ནས་ཆོས་ཉིད་ཀུན་ཏུ་བཟང་པོའི་ཀློང་དུ་འུབས་སུ་ཆུད་པ་ཟེར། རྫོགས་ཆེན་སྐབས་སུ་ལ་འུབ་ཆུབ་ཟེར་ཡ་དེ་མིང་མང་པོ་བེད་སྤྱོད་བཏང་གི་ཡོད། འུབས་སུ་ཆུད་པ་རེད། དེ་ཡིན་དུས་ལེའུ་3པ་འདི་བྱང་ཆུབ་སེམས་ཀྱི་མཚོན་དཔེ་བསྟན་པ་རེད། ད་དེ་སྡོམ་བྱས་ནས་ཞུ་གི་ཡོད། ད་མཚན་ཉིད་ཐེག་པའི་སྐབས་སུ། སྤྱིར་བཏང་ང་ཚོ་སྤྲོས་བྲལ་ཟེར་མིང་བཏགས་ཡ་དང་། མཉམ་པ་ཉིད་ཟེར་ཡ་འདྲ་པོ། ཟུང་འཇུག་ཟེར་ཡ་འདྲ་པོ། སྟོང་ཉིད་ཟེར་ཡ་འདྲ་པོ། རང་བཞིན་མེད་པ་ཟེར་ཡ་འདྲ་པོ། ཚིག་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་ངོས་འཛིན་དེ་སུས་ཡང་བྱེད་ཐུབ་ཀྱི་ཡོད་མ་རེད། མི་འདུག་ཨ། ད་སྤྱིར་བཏང་སྟོང་ཉིད་ཟེར་དུས་མེད་དགག་རེད་ཟེར་མཁན་ཡོད་རེད། མ་ཡིན་དགག་རེད་ཟེར་མཁན་ཡོད་རེད། ད་དེ་འདྲའི་ཅིག་གི་ནང་ལ་མགོ་བོ་འཁོར་ནས་བསྡད་པ་མ་གཏོགས། ཅིག་གི་མཉམ་པ་ཉིད་ཀྱི་དོན་ཟབ་པོ་དང་རྒྱ་ཆེ་བ་དང་གཏིང་ཟབ་ས་དེ་དཔོག་ཐུབ་ཀྱི་མི་འདུག་ཨ། འོ་དེ་འདྲ་ཅིག་རེད། ད་འདིའི་ནང་ལོགས་ལ་ཡ། ཐམས་ཅད་དེ་བྱང་ཆུབ་སེམས་ཀྱི་རང་རིག་གི་ཀློང་ཡིན་ཞེས་བཤད་ཡོང་དུས། དེ་ནི་ཡོན་ཏན་ཐམས་ཅད་ལྷུན་གྱིས་རྫོགས་པ་རེད། ཡོན་ཏན་ལྷུན་རྫོགས་ཟེར་ཡ་དེ་འདི་སྐབས་སུ་ད་ལྟ་འདི་དབྱེ་བསལ་མེད་དོ་རྒྱ་ཡན་ལྷུག་པའི་འགྲོས་ཟེར་ཡ་དེ། དབྱེ་བསལ་མེད་ཟེར་ཡོང་དུས་ཐམས་ཅད་བྱང་ཆུབ་དོན་དམ་བྱང་ཆུབ་སེམས་ཀྱི་དབྱིངས་སུ་ཆུབ་བསྡད་པ་ཡིན་དུས་དེ་ལ་ཡང་འཁོར་བ་ཞེས་དང་ཕར་དབྱེ་ཡ་ཅིག་འོ། ད་ནི་སྐྱོན་གྱི་ཆ་རེད་ཟེར་ན་ཕར་བསལ་ཡ་ཅིག་དབྱེ་བསལ་ཡོད་མ་རེད། རང་གནས་ཡེ་ཤེས་བརྒྱན་པ་འདི་ལ་བཞག་ཐུབ་ན། རང་གནས་ཡེ་ཤེས་བརྒྱན་པ་འདི་ལ་ཡང་དགག་སྒྲུབ་མེད་པར་སྐྱོང་ཐུབ་ན། ཐམས་ཅད་མཉམ་ཉིད་རེད། མཉམ་ཉིད་དེ་བྱང་ཆུབ་སེམས་ཀྱི་ཡོན་ཏན་ཆགས་བསྡད་ཡོད་རེད། དེ་ལྟ་བུའི་ཡོན་ཏན་དེ་མཚོན་བྱེད་དཔེ་མཚོན་བྱ་དོན་གཉིས་སུ་མེད་པའི་གི་ངོ་སྤྲོད་ཀྱི་རིམ་པ་དེ་ཚོ་དེ་དང་འབྲེལ་དགོས་ཀྱི་མ་རེད། བླ་མའི་ཐད་ཀར་ལ་ཡང་ཉམས་མྱོང་གི་ཐོག་ནས་ངོ་སྤྲོད་ཡོང་དུས། ཆོས་ཉིད་ཟད་སར་འཆོལ་བའི་གི་གནས་ལུགས་དེ་རང་ངོ་རང་གིས་རིག་ཐུབ་ཀྱི་རེད། དེ་ལ་ཡང་བྱང་ད་ཁ་སང་ངས་ཞུས་པ་ཡིན་པ་དེ་བྱང་གཏེར་གྱི་སྐབས་སུ་ལ་ཡང་དེ་ནས་དགོངས་པ་ཟང་ཐལ་ཟེར་ཡ་དེ་ད་དེ་ནས་མར་འཕྲོས་ཡོང་གི་ཡོད་རེད། བྱང་གཏེར་གྱི་རིག་འཛིན་རྒོད་ཀྱི་ལྡེམ་འཕྲོ་གི་བྱང་གཏེར་གྱི་དགོངས་པ་ཟང་ཐལ་གྱི་རྫོགས་ཆེན་དེ། དེ་ད་ལྟ་འདི་གི་ཚིག་དེ་སྐབས་སུ་ལ་དབྱེ་བསལ་མེད་དོ་རྒྱ་ཡན་ལྷུག་པའི་འགྲོས་ཟེར་ཡ་ཚིག་དེ་ནས་མར་འཕྲོས་ཀྱི་ཡོད་རེད། ད་དེ་འདྲ་ཅིག་འཕྲོས་ཡོང་དུས་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་གི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་གྲས་དེ་ལ་བེད་སྤྱོད་མེད་པ་ཆགས་ཡོང་བ་རེད། འགྲོ་རང་གྲོལ་ཟེར་ཡ་དེ། འགྲོ་རང་གྲོལ་ཟེར་ཡ་དེ་སྦྲུལ་གྱིས་མདུད་པ་སྦྲུལ་ཁོ་རང་གིས་སྒྲོལ་བ་རེད། སྒྲོ་དེ་ཕར་བཤིག་ཡ་ལ་སྦྲུལ་ཁོ་རང་གིས་བཤིག་པ་མ་གཏོགས་རྐྱེན་དང་ཐབས་གཞན་ལ་བརྟེན་ནས་བཤིག་མ་དགོས་པ་ལྟར་དུ། ངོ་བོ་ངོ་མ་ཤེས་པའི་རྩལ་ལ་ཀུན་རྟོག་ཞུགས་ཡོང་དུས་འཁྲུལ་སོང་བ་རེད། ངོ་ཤེས་མཉམ་པ་ཉིད་ཀྱི་ངང་དུ་བཞག་ནས་ལ་བཟླ་ཐུབ་ན། བཅོས་བསླད་མེད་པའི་ཐོག་ནས་རང་ངོ་རང་གིས་རིག་ཐུབ་ན། སྦྲུལ་གྱི་མདུད་པ་རང་སར་བོར་བ་དང་ཆག་རམ་ཆུ་རུ་ཞུ་བ་ལྟ་བུའི་གི་གནས་ལུགས་དེ་ཡོང་ཐུབ་ཀྱི་རེད། འོ་དེ་ཡིན་ཙང་ན་ད་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་རང་བཞིན་རེད་ཟེར་ཡ་དེ་ལེའུ་4པ་དེ་དེ་རེད། འོ་ད་འདི་བྱང་ཆུབ་སེམས་ཀྱི་རང་བཞིན་བསྟན་པའི་ལེའུ་དེ་རེད། ད་ལེའུ་5པ་དེ་སེམས་ཉིད་བྱང་ཆུབ་སེམས་ཀྱི་ངོ་བོ་ལ། ལྟ་བ་སྒོམ་མེད་སྤྱོད་པ་སྤྱད་དུ་མེད། འབྲས་བུ་བགྲོད་མེད་ས་ལམ་བགྲོད་དུ་མེད། དཀྱིལ་འཁོར་བསྐྱེད་མེད་བཟླས་བརྗོད་རྫོགས་རིམ་མེད། དབང་ལ་བསྐུར་མེད་དམ་ཚིག་བསྲུང་དུ་མེད། ཡེ་ནས་ལྷུན་གྲུབ་དག་པའི་ཆོས་ཉིད་ལ། གློ་བུར་རིམས་སུ་རྒྱུ་འབྲས་ཆོས་ལས་འདས། འདི་དག་བྱང་ཆུབ་སེམས་ཀྱི་ངོ་བོ་སྟེ། ཉི་མ་སྤྲིན་དང་མུན་པས་མ་བསྒྲིབས་པ། གློ་བུར་མ་མཆིས་དབྱིངས་ན་ངང་གིས་གསལ། གཙོ་ཞིང་སྤྲོས་པའི་ཆོས་ཀུན་གང་བསྟན་པ། རྩ་ལས་གློ་བུར་འཁྲུལ་ངོ་གསུངས་པ་ཉིད། རིམ་འཛོལ་དབང་པོ་རིམ་པར་འཇུག་པའི་ཐབས། ཨ་ཏི་ཡོ་ག་རྡོ་རྗེ་སྙིང་པོ། ཇི་བཞིན་རྣལ་དུ་འབྱོར་པས་བསྟན་པ་མིན། རིམ་འཇུག་རྩོལ་བ་ཅན་གྱི་གང་ཟག་རྣམས། ཆོས་ཉིད་གདོད་མའི་དབྱིངས་སུ་དྲངས་པའི་ཕྱིར། ཉན་ཐོས་རང་བྱ་བྱང་ཆུབ་སེམས་དཔའི་ཆུང་ངུ་གསུམ་ལ་བསྟན་པའི་རིམ་པ། ཀྲི་ཡ་ཨུ་པ་ཡོ་ག་རྣམ་པ་གསུམ། འབྲིང་པོ་གསུམ་ལ་རང་བཞིན། མ་ཧཱ་ཨ་ནུ་ཨ་ཏི་རྣམ་པ་གསུམ། ཆེན་པོ་གསུམ་ལ་གདོད་ནས་སྣང་བ། རྒྱུ་འབྲས་ཐེག་པའི་ཆོས་ཀྱི་སྒོ་དབྱེ་བས། སྐལ་ལྡན་འགྲོ་བ་བྱང་ཆུབ་སེམས་དཔའ། ཀུན་ཀྱང་མཐར་ཐུག་རྡོ་རྗེ་སྙིང་པོ་སྟེ། གསང་ཆེན་རྨད་དུ་བྱུང་སྟེ་འཇུག་དགོས། ཀུན་གྱི་རྩེ་མོ་འོད་གསལ་ཕྱོགས་མེད་ཀྱི། མངོན་པར་བྱང་ཆུབ་སྙིང་པོར་ཐེག་པར། ཆོས་ཀྱང་ཉིད་ལས་བླང་དོར་བྱ་ཚུལ། རྩ་ལས་རོལ་པར་ཤར་བའི་རང་བཞིན་གྱི། སེམས་ལ་སེམས་བྱུང་བག་ཆགས་ཀྱང་། ཐེག་པ་རིམ་དགུ་གི་རྣམ་གཞག་ཟེར་ཚུལ་བྲིས་ཏེ་གང་ཟག་གི་བློ་ཡི་རིམ་པ་སྦྱོང་སྟངས་ལ་བཤད་པ་མ་གཏོགས་ཞེ་དྲག་ཧ་ལས་གང་ཡོད་མ་རེད། ཐ་སྙད་ཁོ་རང་ལ་ཡང་སྤྱིར་བཏང་ད་ཐེག་པ་རིམ་པ་དགུ་ཞེས་བཤད་པ་རེད་མ་གཏོགས་ད་ལྟ་འདི་ནས་གསུངས་པ་རེད། མཐར་ཐུག་པ་དེ་ཀུན་གྱི་རྩེ་མོ་འོད་གསལ་མཆོག་ཏུ་མི་འགྱུར་བ་དེ་མཐོང་ཐུབ་དགོས་ཀྱི་ཡོད་རེད། གལ་སྲིད་དེ་མཐོང་ཐུབ་ན་ཐེག་པ་རིམ་དགུ་ལ་ཡང་རིམ་པ་བཞིན་དུ་བགྲོད་དགོས་ཡ་མེད་པ་རེད། ཤཱཀྱ་ཆེན་པོ་གཅིག་ཆོད་ལ་རྨོངས་པའི་ས་ལམ་བརྩི་བ་འཁྲུལ་སོང་བ་ལྟ་བུ་བགྲོད་མི་དགོས་པ་རེད། དེ་ཡིན་དུས་གལ་ཏེ་དེ་ལྟར་ཡིན་ན། གལ་ཏེ་དེ་ལྟར་ཡིན་ན་འོ་ན་ཐེག་པ་ཆེན་པོའི་གི་ད་ལྟ་འདི་ནས་བཤད་པའི་གི་ཀུན་གྱི་རྩེ་མོ་འོད་གསལ་མཆོག་ཏུ་མི་འགྱུར་བའི་གི་སྙིང་པོའི་གི་ཐེག་པའི་ནང་ལ་ཡང་འཇུག་དགོས་ན་ ག་འདྲ་ཞིག་བྱས་ནས་འཇུག་དགོས་རེད་ཟེར་བཤད་ཡོང་དུས། ད་ད་གིན་སྒྲུབ་བྱེད་མགོ་ལ་ཡ། ད་དབང་བླང་བསྐུར་མེད་དམ་ཚིག་བསྲུང་དུ་མེད། ཡེ་ནས་ལྷུན་གྲུབ་རང་བཞིན་ཆོས་ཉིད། གློ་བུར་རིམས་སོགས་རྒྱུ་འབྲས་ཆོས་ལས་འདས། འདི་དག་བྱང་ཆུབ་སེམས་ཀྱི་ངོ་བོ་སྟེ་ཟེར་ཡ། བྱང་ཆུབ་སེམས་ཀྱི་ངོ་བོ་དེ། འདིའི་སྐབས་ནས་བཤད་པའི་ཀུན་བྱེད་མཚན་མོ་འོད་གསལ་མཆོག་ཏུ་མི་འགྱུར་བའི་གནས་ལུགས་དེ་བཤད་ཀྱི་ཡོད་རེད། ད་དེ་འདྲའི་དེ་ལ་རྫོགས་ཆེན་སྐབས་སུ་ལ་རང་བྱུང་རིག་ཡེ་ཤེས་ཟེར་ནས་ཐམས་ཅད་ཀྱི་ཚིག་བེད་སྤྱོད་མང་པོ་བཏང་གི་འདུག་བ། རྫོགས་ཆེན་པ་ཡིན་ནས་བཟུང་སྟེ་ལྟ་གི་ཡོད་རེད། ཆོས་ཚོགས་ཅིག་ཡིན་ན་ཡང་རང་བྱུང་ཡེ་ཤེས་ཟེར་ཡ་འདྲ་པོ་དང་། ཁང་པ་ཅིག་ཡིན་ན་ཡང་རང་བྱུང་ཡེ་ཤེས་ཁང་པ་ཟེར་ཡ་འདྲ་པོ་དང་། ཚོང་ཁང་ཅིག་ཡིན་ན་རང་བྱུང་ཡེ་ཤེས་ཚོང་ཁང་རེད་འདུག་བ། འོ་དེ་འདྲའི་མོ་ཊ་ཅིག་ཡིན་ན་རང་བྱུང་ཡེ་ཤེས་མོ་ཊ། འོ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་མིང་དེ་སྙན་པོ་ཡོད་རེད། ཡིན་རེད་བ། ཡིན་ན་དོན་དག་མིང་དེ་བཏགས་ནས་དེ་གི་དོན་ལ་འཇུག་ཤེས་ན། མོ་ཊ་དེ་མཐོང་ཡོང་དུས་རང་བྱུང་ཡེ་ཤེས་མཐོང་ཐུབ་ཀྱི་འདུག་བ། དེ་ད་གིན་མགོ་ལ་བཤད་ཡོང་དུས་བྱང་ཆུབ་སེམས་ཀྱི་མཚོན་དཔེ་རེད་ཟེར་ཡ་དེ་དེ་རེད་ད། བྱང་ཆུབ་སེམས་ཀྱི་མཚོན་དཔེ། དེ་སྨྱུ་གུ་ཅིག་ཡིན་ན་ཡང་རང་བྱུང་ཡེ་ཤེས་སྨྱུ་གུ། འདུག་ག་ཁོ་རྟགས་དེ་དེ་བརྒྱབ་ཡོད་རེད། དེ་སྨྱུ་གུ་དེ་བལྟས་ཡོང་དུས་འོ་སྨྱུ་གུ་དེ་རང་བྱུང་ཡེ་ཤེས་ཡིན་ན། ལམ་གྱི་སྐབས་སུ་གནས་ལུགས་ལ་རང་བྱུང་ཡེ་ཤེས་ཆགས་བསྡད་ཡོད་རེད། ཡིན་ན་ཡང་ལམ་གྱི་སྐབས་སུ་རྩོལ་བ་ལ་བརྟེན་དགོས་ཀྱི་ཡོད་པ་ཡིན་དུས། མཚོན་བྱེད་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཁོ་བྱང་ཆུབ་སེམས་ཀྱི་མཚོན་དཔེ་ཆགས་བསྡད་པ་རེད། ཆགས་ཡོང་དུས་གཞི་ཁང་པ། ཁྱིམ། རི། ར་བ། ཁང་ཁྱིམ། མེ་ཏོག་གླིང་ག་ལ་སོགས་པ་ག་འདྲ་ཅིག་ལ་ཡང་ཐ་སྙད་དེ་དང་འབྲེལ་ཡོང་དུས་གནས་ལུགས་ཀྱི་སྟེང་ལ་བཞག་ཤེས་ན། འཇུག་ཤེས་ན། ཕྱི་ལ་ཕར་སོང་བ་མ་ཡིན་པ་དེ་ནང་དུ་ཚུར་ཁ་བསྒྱུར་ཤེས་ན། འོ་དེ་ནས་ནི་དངོས་པོ་དེ་དང་མཚན་ཉིད་དེ་དང་རང་བཞིན་དེ་དང་དེ་ལ་བརྟེན་ནས་ནང་གི་ངོ་བོ་བྱང་ཆུབ་སེམས་ཀྱི་མཉམ་ཉིད་ཀྱི་ཡོན་ཏན་དེ་ངོ་འཕྲོད་ཐུབ་ཀྱི་ཡོད་པ་ཡིན་དུས་མཚོན་དཔེ་ཆགས་པ་རེད། གལ་སྲིད་དེ་གཞི་ལ་བཞག་མ་ཤེས་ན་མཚོན་དཔེ་ཆགས་ཐུབ་ཀྱི་ཡོད་མ་རེད། མཚོན་དཔེ་ཟེར་ཡ་དེ་ང་ཚོ་གཅིག་ཡིན་ཏེ། དཔེར་ན་དེ་བཞིན་དཔེར་ན་ཅི་ཞིག་ཅི་བཞིན་ཟེར་དཔེ་བཞག་པ་དེ་ཟེར་གྱི་ཡོད་མ་རེད། རྟགས་བཀོད་པའི་སྐབས་སུ་དཔེ་ཅིག་སྟོན་གྱི་ཡོད་པ་དེ་ཟེར་གྱི་ཡོད་མ་རེད། འདི་སྐབས་ལ་མཚོན་དཔེ་ཟེར་བའི་སྐབས་སུ་ལ་དངོས་ཆོས་གང་དང་གང་མཐོང་ན་ཡང་དེ་ལ་ཡང་ཆོས་ཉིད་བྱང་ཆུབ་སེམས་ཀྱི་ཀུན་རྫོབ་བསམ་པའི་བྱང་ཆུབ་སེམས་ཀྱི་རོལ་པའམ་དེ་གི་རྒྱས་བཏབ་ཤེས་ན། རྒྱས་བཏབ་པ། ཐེལ་ཙེ་བརྒྱབ་པ་ནང་བཞིན་དེ་གི་ཕར་རྒྱས་བཏབ་ཐུབ་ན། ཚ་ཚ་གི་སྐུད་ཕོར་བཏབ་པ་ནང་བཞིན་བཏབ་ཤེས་ན། དེ་ནི་འཁྲུལ་མ་མྱོང་ལ་གྲོལ་མ་མྱོང་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། གཞི་དང་འབྲས་བུ་གཉིས་ཀྱི་ཐོག་ནས་བཤད་ན། ལམ་དུས་ཀྱི་སྐབས་སུ་བཤད་པ་ཡིན་ན་ད་གིན་མགོ་ལ་བཤད་པ་རེད། ལྟ་བ་སྒོམ་མེད་སྤྱོད་པ་སྤྱོད་དུ་མེད། འབྲས་བུ་ཐོབ་མེད། ལྟ་བ་སྒོམ་དུ་མེད། སྤྱོད་པ་སྤྱད་དུ་མེད། འབྲས་བུ་ཐོབ་ཏུ་མེད། དབང་ལ་བསྐུར་དུ་མེད། དམ་ཚིག་བསྲུང་དུ་མེད་པ། ས་ལམ་བགྲོད་དུ་མེད་པའི་གནས་ཚུལ་དེ་དེའི་ཐོག་ནས་སླེབས་ཡོང་དུས། དེ་ནི་རྗེ་བཙུན་མི་ལ་རས་པས་དོན་དམ་བདེན་པའི་དབང་དུ་ན། སྐྱེ་བའི་སངས་རྒྱས་ཉིད་ཀྱང་མེད། སྒོམ་པ་པོ་མེད། བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པ་མེད་ཟེར་ཐག་བཅད་ཡ་དེ། ངོ་བོ་བྱང་ཆུབ་སེམས་ཀྱི་ཐོག་ལ་ཡ་རྩལ་སྦྱོང་ཡོང་དུས་དེ་ཡི་ཐོག་ལ་ཡ་ཐག་གཅིག་ཐུབ་ཏུ་ཆོད། གདེང་གྲོལ་ཐོག་ཏུ་བཅའ། ངེས་ཤེས་རྙེད་ཡོང་དུས་དེ་ནི་གྲོལ་ཐུབ་ཀྱི་ཡོད་རེད། དེ་ནི་དེ་རེད་ཐུབ་ན་དེ་ནི་སྣང་ཚུལ་སྣང་ཚད་ཐམས་ཅད་དེ་སྒྲ་རུ་གྲགས་པ། གཟུགས་སུ་མཐོང་བ། དྲི་རུ་ཚོར་བ་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་མཚོན་དཔེ་ཆགས་ཐུབ་ཀྱི་རེད། དེ་ཆགས་ན་དེ་ནི་ཐ་མལ་པའི་གི་ཡུལ་ཡོད་མ་རེད། ཐ་མལ་པའི་གི་ཤེས་པ་ཡོད་མ་རེད། ཐམས་ཅད་མཉམ་ཉིད་རེད་ཟེར་ཡ་དེ་གོ་བ་དེ་དེའི་སྟེང་ནས་སླེབས་ཀྱི་འདུག་བ། གོ་བ་དེ་དེའི་སྟེང་ནས་སླེབས་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་མཉམ་ཉིད་རེད་ཟེར་བའི་གི་ཕན་གྱི་མི་འདུག་མཉམ་ཉིད་རེད་ཡོད་མ་རེད། ང་རང་ཚོ་ལ་ད་ལྟ་ལས་དང་པོ་པ་ལ་མཉམ་པ་ཉིད་ཡོང་ཐུབ་ཀྱི་མ་རེད། ཡོང་མ་ཐུབ་པའི་རྒྱུ་མཚན་དེ་ང་ཚོ་རེ་དོགས་ཀྱི་གཉིད་ལ་བསྡད་དགོས་ཀྱི་འདུག་དེ་མཉམ་ཉིད་མིན་པའི་རྒྱུ་མཚན་ལ་བརྟེན་ནས་རེ་དོགས་ཡོང་གི་ཡོད་རེད། བདེ་བ་ལ་ཡང་བརྩོན་གྱི་འདུག་བདེ་བ་ཐོབ་ཡ་ལ་བརྩོན་གྱི་ཡོད། སྡུག་བསྔལ་འདོར་ཡ་ལ་བརྩོན་གྱི་ཡོད། དེ་མཉམ་ཉིད་མིན་པའི་རྒྱུ་མཚན་དེ། མཉམ་ཉིད་དེ་མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། གལ་ཏེ་མཉམ་ཉིད་རྟོགས་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཞིག་ཡོང་དགོས་ཀྱི་ཡོད་རེད། དེ་ཡོང་ན། དེ་ནི་མ་དག་པའི་གི་འཁྲུལ་སྣང་དང་དག་པའི་ཡེ་ཤེས་ཀྱི་གཟིགས་སྣང་གཉིས་ཀ་དེ་དེ་ནི་དུ་མ་རོ་གཅིག་ཟེར་ཡ་དེ་དེའི་སྟེང་ནས་ཡོང་ཐུབ་ཀྱི་འདུག་བ། དེ་མཉམ་ཉིད་ཀྱི་གོ་བ་ངོ་མ་དེ་དུ་མ་རོ་གཅིག་གི་ཐོག་ལ་ཡོང་གི་ཡོད་རེད། དུ་མ་རོ་གཅིག་དེ་ནང་གི་སྤྲོས་པས་གྲོལ་དགོས་པ་རེད། དེ་གྲོལ་བ་ལ་དེ་ནི་ཕྱི་ཡི་སྣང་ཚུལ་དེ་ཚོ་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་མཚོན་དཔེ་གི་སྟེང་ལ་ངེས་ཐུབ་དགོས་ཀྱི་རེད། དེའི་ཕྱིར་ན་ལེའུ་གསུམ་པ་ད་གིན་གོང་དུ་དེའི་ཐོག་ནས་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ད་ཁ་སང་དབང་གི་སྐབས་སུ་སྤྱིར་བཏང་རྫོགས་ཆེན་སྐབས་སུ་ལ་ཡང་། སྤྲོས་བཅས་སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་ཀྱི་ངོ་སྤྲོད་བཞི་ཡོང་གི་འདུག་བ། འོ་ད་དེ་འདི་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། སྤྲོས་བཅས་དང་པོ་ཕྱི་སྤྲོས་བཅས་ཀྱི་དབང་། ནང་སྤྲོས་མེད་ཀྱི་དབང་། དེ་ནས་གསང་བ་དེ་ཤིན་ཏུ་སྤྲོས་མེད་ཀྱི་དབང་། དེ་ནས་ཤིན་ཏུ་ཡང་གསང་དེ་རབ་ཏུ་སྤྲོས་མེད་ཀྱི་དབང་གི་རིམ་པ་དེ་འདྲ་ཟེར་ནས་མ་ཡ་གི་བློ་དེ་ཅིག་སད་གནང་ན་དཔེ་བཀའ་དྲིན་ཆེ་ས་རེད། འོ་དེ་བྱེད་དུས་ད་འོ་དེ་འདྲ་གི་ད་ཅིག་སྤྲོས་མེད་ཀྱི་ད་དེ་གནས་ལུགས་ཐོག་ལ་སླེབས་ཡོང་དུས་ད་འདི་ཡོང་གི་ཡོད་རེད། ད་འདི་རྩོལ་སྒྲུབ་རྒྱུ་འབྲས་ལས་འདས་པའི་གི་ལེའུ་ཟེར་ཡོད་རེད། འདི་རྩོལ་སྒྲུབ་རྒྱུ་འབྲས་ལས་འདས་པ་ཟེར་ཡ་དེ་མཉམ་ཉིད་བྱང་ཆུབ་སེམས་དེ། ང་ཚོས་སློབ་སྦྱོང་བྱས། རྩོད་པ་བརྒྱབ། ཆོས་ཉིད་ཀུན་ཏུ་བཟང་པོ་གི་ཉམས་ལེན་དེ་རྩོལ་སྒྲུབ་རྩོལ་བ་དང་སྒྲུབ་པ་དང་རྒྱུ་དང་འབྲས་བུ་ལྟ་བ་སྒོམ་པ་ལ་སོགས་པ་བཅོས་མེད་ཀྱི་ ལམ་གྱི་རིམ་པ་ལ་བརྟེན་ནས་རྟོགས་ཐུབ་ཀྱི་མ་རེད། མི་ཐུབ་སྟེ། དེ་དང་དེ་ལྟ་བུའི་གི་ཆོས་ཉིད་ཀུན་ཏུ་བཟང་པོ་དེ་རྩོལ་སྒྲུབ་དང་རྒྱུ་འབྲས་ལས་འདས་པ་རེད་ཟེར་ནས་བཤད་ཡོང་དུས། རྩོལ་སྒྲུབ་རྒྱུ་འབྲས་ལས་བརྟེན་པ་དེ་ད་གིན་གོང་ལ་ད་ལྟ་བ་སྒོམ་མེད། སྤྱོད་པ་སྤྱད་དུ་མེད། འབྲས་བུ་སྒྲུབ་མེད། དབང་བླང་བསྐུར་མེད། དམ་ཚིག་བསྲུང་དུ་མེད་ཟེར་ཡ་དེ་ཚོ་ཚང་མ་དེ་དེ་ནས་ཡོང་གི་ཡོད་རེད། ད་ཀུན་ཏུ་བཟང་པོའི་ཀློང་ལ་ཨ་ནི་བཟང་ངན་ཡོད་མ་རེད། སྐྱེ་བ་དང་ཤི་བ་ཡང་ཀུན་ཏུ་བཟང་པོ་རེད། བདེ་བ་དང་སྡུག་བསྔལ་ཡང་ཀུན་ཏུ་བཟང་པོ་རེད། རེ་བ་དང་དོགས་པ་ཡང་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོའི་ཀློང་ལ་ངོ་མ་ཤེས་ཡོང་དུས་གཉིས་ཆོས་ཟེར་དུས་དེ་ང་རང་ཚོས་བཏགས་བཞག་པ་རེད་མ་གཏོགས། དོན་ལ་ངོ་ཤེས་ན། དེ་ནི་ཅི་ཞིག་ཀུན་བཟང་བདེ་སྡུག་ཀུན་ཏུ་བཟང་། ཀུན་བཟང་ཀློང་ལ་བདེ་སྡུག་ཅི་ཞིག་མེད། ད་གིན་གོང་ལ་ལེའུ་གཉིས་པ་ནང་འགྲོ་ཡོད། འོ་དེ་ལྟ་བུ་ཡོང་གི་རེད་གསུང་བ་རེད། དེ་ཟེར་དུས་ད་འཁོར་འདས་ཀྱི་ཆོས་ཐམས་ཅད་དེ་བྱང་ཆུབ་སེམས་སུ་རྣམས་ལ་འདུས་ཏེ་ཡོད་རེད། ད་དེ་རེད། དེ་ད་གིན་ད་འདྲ་པོ་ཡོད་རེད། ད་ལེའུ་བདུན་པ་དེ། རང་བཞིན་ལྷུན་གྲུབ་བྱང་ཆུབ་སེམས་ཀྱི་ཀློང་། མ་བྱས་དོན་གྲུབ་རིག་རྩལ་རྩེ་མོ། ཀུན་ལ་ཕབ་དང་ཐུགས་རྗེ། ཇི་ལྟར་རིག་རྩལ་རྩེ་མོ་ཕྱིན་པ་དང་། སྨྲ་བའི་རླུང་དང་ཐུགས་རྗེས་མཐོང་བ་དང་། ལུང་གི་རྩེ་མོ་རང་བྱུང་། དེ་བཞིན་ཨ་ཏི་རྡོ་རྗེ་སྙིང་པོ་ནི། ཐེག་པའི་ཡང་རྩེ་དོན་ཀུན་གསལ་བ། རི་མཐོན་པོའི་རྩེ་ལ་འཛེགས་ནས་མར་ལྟ་ན། ཨ་ནི་ཐང་། ཆུ། ལམ། ཞིང་། དེ་ཚོ་ཚང་མ་དཔོག་ཐུབ་ཀྱི་འདུག་ག་ལས་སླ་པོ་ཅིག་འོ་དེ་ལྟར་དུ་འདི་ལ་ཡང་ཐེག་པའི་ཡང་རྩེ་ཀུན་ཏུ་བཟང་པོའི་གི་རྒྱལ་ས་ལ་ཡང་འཛེགས་ཐུབ་ན། དེ་ཡི་ཀློང་ནས་མར་ད་ནི་འཁོར་འདས་ཀྱི་ཆོས་ཐམས་ཅད་དེ་ལག་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་མཐོང་ཐུབ་ཀྱི་རེད། མཐོང་བཞིན་དུ་ཡང་དེ་དག་གིས་ནམ་ཡང་ཚུར་གོ་གི་མ་རེད་ཟེར་ཡག་དེ། དབྱིངས་ལས་རྩལ་ཤར་སྟངས། ཤར་ན་ཡང་རྩལ་དེ་ཆོས་ཉིད་ཡིན་པ་ངོ་འཕྲོད་པ། དེ་འཕྲོད་པའི་རྩལ་ལ་བརྟེན་ནས་ཀུན་ཏུ་བཟང་པོའི་གི་དགོངས་རྟོགས་དེ་ཇེ་མཐོར་འགྲོ་ཐུབ་ཀྱི་ཡོད་པའི་ཚུལ་དུ་སྐོར་རྒྱབ་ནས་བཤད་ཀྱི་ཡོད་རེད། ཡུལ་དང་ཡུལ་ཅན་འབྲེལ་བའི་ཐོག་ནས་རྟོགས་པ་གོང་འཕེལ་དུ་འགྲོ་ཡག་གི་ཐབས་ལམ་དེ། ད་འདིའི་ལེའུ་བདུན་པ་འདི་ཆོས་ཐམས་ཅད་དེ། དེ་ནི་བྱང་ཆུབ་སེམས་སུ་ལ་ཡང་ཡེ་ནས་ལྷུན་གྱིས་གྲུབ་པ་རེད་མ་གཏོགས། རྣལ་འབྱོར་པའི་གི་ལམ་བསྒོམ་པ་ལ་བརྟེན་ནས་གཞི་ནས་ཚུར་ལྷུན་གྱིས་གྲུབ་པའི་གི་ངོ་བོ་ལ་ཚུར་སྦྱར་བ་མ་རེད། ད་ཡེ་གདོད་མ་ནས་ལྷུན་གྱིས་གྲུབ་པའི་ཡོན་ཏན་ལ་བསྡད་དེ་ཡོད་རེད་ཟེར་དུས། ད་ལྟ་ལྷུན་གྲུབ་ཀྱི་ཡོན་ཏན་དེ་བཤད་ཡོད་རེད། ད་རྫོགས་ཆེན་སྐབས་སུ་ལ་ལྷུན་གྲུབ་ཀྱི་ཡོན་ཏན་དེ་བཤད་ཡོད་རེད། ད་ལེའུ་བརྒྱད་པ་དེ། ད་གཉིས་མེད་གཉིས་སུ་བཟུང་བའི་འགྲོ་བ་བསླུས་ཟེར་ཚིག་འདི་གིས་ད་ལྟ་འདི་ལེའུ་བརྒྱད་པ་དེ་སྟོན་གྱི་ཡོད་རེད། ག་རེ་སྟོན་གྱི་ཡོད་ཟེར་ན། ལེའུ་བརྒྱད་པ་འདི་ཐམས་ཅད་བྱང་ཆུབ་སེམས་ཀྱི་ངོ་བོ་རེད། ངོ་བོ་ཟེར་གྱི་མེད། ཐམས་ཅད་བྱང་ཆུབ་སེམས་ཀྱི་རང་བཞིན་རེད། བྱང་ཆུབ་སེམས་ཀྱི་རང་བཞིན་གྱི་ནང་ལ་གཉིས་ཆོས་དེ་ཚོ་ཡོད་མ་རེད། དེ་བཤད་ཡོང་དུས། གཉིས་ཆོས་དེ་བྱང་ཆུབ་སེམས་ཀྱི་རྩལ་རེད། ཡིན་ན་ཡང་དེ་དག་གི་རྩལ་དེ་བྱང་ཆུབ་སེམས་ལ་ཚུད་ཡོད་རེད་པས་ཟེར་ན། གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་འདི་ལེའུ་བརྒྱད་པ་འདི་བྱང་ཆུབ་སེམས་ལ་ཡང་གཉིས་སུ་མེད་པར་བསྟན་པ་ཟེར། ལེའུ་མིང་ཁོ་རང་ལ་ཡང་ལེའུ་འདི་གི་མཚན་ལ་དེ་བཏགས་ཀྱི་ཡོད་རེད། བྱང་ཆུབ་སེམས་ལ་གཉིས་སུ་མེད་པར་བསྟན་པ་ཟེར་ཡ་དེ་བཤད་ཡོང་དུས་ཚིག་འདི་ནས་མར་འཕྲོས་ཡོང་གི་ཡོད་རེད། གཉིས་མེད་གཉིས་སུ་བཟུང་བའི་འགྲོ་བ་བསླུས། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་ནས་ཁ་སང་སྔོན་མ་ལུང་ཅིག་དྲངས་པ་ཡིན་པ། འོ་འདི་ནས་ཡོང་གི་ཡོད་རེད། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་དུས། དག་པའི་སེམས་ཟེར་ཡ་དེ་ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་དེ་རེད། ཆོས་དབྱིངས་ཀུན་ཏུ་འགྲོ་བའི་དོན་ལ་ཡང་ཚུར་བལྟས་ཟེར་དུས་མིག་གིས་གཟུགས་ལ་བལྟས་པ་ལྟ་བུ་གསུང་གི་ཡོད་མ་རེད། དེ་ལ་ཡང་བཅས་བཅོས་མེད་པར་ལྷོད་ཀྱིས་བཞག་ནས་རང་སར་བཞག་ན་གསུང་གི་ཡོད་རེད། རང་སར་བཞག་ན་ཨ་ནི་རྟེན་གཞི་མེད་པའི་རིག་པ་མིང་དང་བྲལ་ཟེར་དུས། མཐར་ཐུག་དོན་དམ་པའི་ཀུན་ཏུ་བཟང་པོ་ལ་སླེབས་ཡོང་དུས་རིག་པ་ཡང་མེད་པ་རེད། རེད་འདུག་བ། ལམ་ལ་བརྟེན་པའི་སྐབས་སུ་ལ་སྤང་གཉེན་གྱི་དབྱེ་བ་ཕྱེ་དགོས་ཀྱི་རེད། སྤང་ཐོབ་ཀྱི་དབྱེ་བ་ཕྱེ་དགོས་དུས་རིག་པ་ཟེར་བ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ཐམས་ཅད་བྱང་ཆུབ་སེམས་སུ་འོབས་སུ་ཆུད་པ་ཚར་ན་གང་ཟག་དེ་ཟེར་གྱི་ཡོད། ད་གང་ཟག་དེ་གང་ཟག་བྱེ་བྲག་པ་དེ་འོབས་སུ་ཆུད་ཚར་ན་དེ་ནི་རིག་པ་མི་དགོས་པ་རེད། སེམས་ཡང་མི་དགོས་པ་རེད། རྟོག་པ་ཡང་མི་དགོས་པ་རེད། འོ་དེ་ལ་བརྟེན་ནས་འོ་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། རྟེན་གཞི་མེད་པའི་རིག་པ་མིང་དང་། མཚོན་བརྗོད་མ་གཏོགས་ལྷག་མཐོང་ཁྲིད་གྱུར། ད་དེ་ང་ཚོ་དུས་རྒྱུན་དེ་རིང་ཁ་སང་གསུངས་བསྡད་ཀྱི་ཡོད་པ། མཉམ་པ་ཉིད་ལ་ཆེ་ཆུང་མེད་པ་ལ་ཆེ་ཆུང་གཉིས་སུ་ལྟ་བ་དང་། བདག་དང་གཞན་དུ་ལྟ་བ་དང་། མཐོ་དམན་གཉིས་སུ་ལྟ་བ་དང་། ཕྱི་དང་ནང་དུ་ལྟ་བ་ཐང་རེ་ཆད་ཟེར་གྱི་མང་པོ་བཤད་ཡོད། འོ་དེ་གི་དོན་དག་དེ་འདི་ནས་མར་ཡོང་བསྡད་ཀྱི་ཡོད་རེད། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད་ཟེར་ཡ་དེ་ཀུན་བཟང་སྨོན་ལམ་ནང་ལ་འདུག་ག་འོ་སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད་ཟེར་ཡ་དེ་དང་། ད་འདི་ལེའུ་འདི་ནང་ནས་བཤད་པའི་གོང་མའི་རྗེས་སུ་སྙོག་རུང་མ། གནམ་ས་འདྲེ་གདོན་སྣང་བ་ཅིར་ཤར་ཡང་། ཆར་བ་ལྷུང་བ་གཞི་མེད་ཟངས་ཁ་མ། གཏད་མེད་ཟང་ཟིང་བན་བུན་ཆགས་མ། རེ་དོགས་གཉིས་མེད་སྨྱོན་པའི་ངང་ཚུལ་ཅན། ལྟ་སྒོམ་རིས་མེད་མཁྱེན་བརྩེ་སྡོད་ལུགས་བཞི་ཟེར་ཡ་དེ། ད་ལྟའི་ཚིག་གཅིག་ཚིག་རྐང་གཅིག་རེད། འོ། དེ་ནས་ཀུན་བཟང་སྨོན་ལམ་ནང་གི་ཚིག་རྐང་གཅིག་དེ་ནས་མར་འཕྲོས་པའི་འགྲེལ་བཤད་རེད་ཟེར་ན་འགྲིག་གི་ཡོད་རེད། སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད་ཟེར་ཡ་དེ། དེ་མ་གཏོགས་སྤྱིར་བཏང་སྲིད་གསུམ་འཇིགས་ཀྱང་དངངས་སྐྲག་མེད་ཟེར་ན་གོ་ཡ་གང་མི་འདུག་བ། ཡིན་ན་ད་དེ་དོན་དག་དེ་ཟབ་རུ་བཏང་དགོས་དུས་ཟབ་རུ་བཏང་ཡ་ལ་ལེའུ་འདི་གི་ནང་ལོགས་ལ་ཡ། དེ་ནས་འགྲེལ་བཤད་དེ་ཚོ་རྒྱབ་ཐུབ་ན། འོ་དེ་ནས་འོ་དེ་བཤད་ཡོད། ད་འདི་ལེའུ་དེ་སྤྱིར་བཏང་ཆོས་ཐམས་ཅད་བྱང་ཆུབ་སེམས་ཀྱི་ཀློང་དུ་ལ་བཟླ་བ་ཟེར་འདི་བཤད་ཡོད། ད་ཤི་ན་ཡང་བློ་བདེ་པོ་རེད་ཟེར་ཡ་དེ། འོ་ད་ལྟ་འདི་བློ་སྦྱོང་དོན་ཡོད་མ་ནང་ད་ནི་ཤི་ཡང་མི་འགྱོད་དོ་ཟེར་ཡ་དེ་ད་དེ་ནས་ཡོང་གི་ཡོད་རེད། སྣང་བ་རྒྱ་ཡན་ཐོག་ལ་སླེབས་སོང་ན། སྣང་བ་རྒྱ་ཡན་ཟེར་ཡ་དེ་ག་རེ་ཡིན་ན་ཡང་ངོས་ལེན་བྱས་པ་རེད། རེད་འདུག་ག་བསྟོད་བཀུར་སྙན་གྲགས་སྨད་པ། ཨ་ནི་དྲོད་ཁམས་ཆུ་རྐྱེན་བཟང་ངན་གང་བྱུང་བ་ཡིན་ན་ཡང་རྐྱེན་དེ་དག་ཐམས་ཅད་དེ་ཐེག་ཐུབ་པ་ཅིག་དགོས་ཀྱི་རེད། དཔལ་སྤྲུལ་རིན་པོ་ཆེ་གི་འདུག་བ། ཀུན་བཟང་བླ་མའི་ཞལ་ལུང་ན་རྐྱེན་ཐེག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། རྐྱེན་ཐེག་ཟེར་ཡ་དེ་རྐྱེན་བཟང་ངན་གང་བྱུང་ན་ཡང་རྐྱེན་དེ་རང་གིས་ཁྱོག་ཐུབ་དགོས་ཀྱི་ཡོད་རེད། ཁུར་ཐུབ་དགོས་ཀྱི་ཡོད་རེད། དེ་ལ་ཡང་གཡེལ་ས་མེད་པ་ཅིག་ཁུར་ཐུབ་ན་དེ་ནི་ད་ལྟ་འདིའི་སྐབས་ནས་བཤད་པའི་གི་སྣང་བ་རྒྱ་ཡན་རིག་པ་རང་བྱུང་གི་ངང་ལ་འགྲོ་ཐུབ་ཀྱི་རེད། དེ་མིན་ན་བློ་རྩབ་རྩུབ་ཀྱི་ངང་ནས་སོང་ན་རེ་དོགས་ཀྱི་རྩབ་རྩུབ་ཀྱི་ངང་ནས་སོང་པ་ཡིན་ན། དེ་ནི་སྣང་སྲིད་རྒྱ་ཡན་གྱི་རིག་པའི་ནང་ལ་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་མ་ཐུབ་ན་མ་བཅོས་མ་བཅོས་མ་ག་ས་དེ་མ་བཅོས་སྣ་ཞགས་ཆོས་ཉིད་ཆེན་པོའི་ངང་ལ་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་མ་ཐུབ་ན་ཤེས་པ་བག་ཡངས་སླེབས་ཐུབ་ཀྱི་མ་རེད། ཤེས་པ་བག་ཡངས་སླེབས་མ་ཐུབ་ན་བློ་བདེ་མ་ལ་ཡང་ལུས་སེམས་ཁོང་ནས་གློད་ཐུབ་ཀྱི་མ་རེད། ད་དེ་འདྲ་ཞིག་འདྲེས་ནས་འགྲོ་གི་འདུག་བ། ཀུན་ཡིན་ཀུན་མིན་ཡིན་མིན་འདས་པ་ཅེས་ཟེར་ཡ་དེ་དགོངས་པ་ཆོས་ཉིད་ལས་མི་གཡོ་བར་བསྟན་པ་རེད། རྩ་ལ་འདྲ་མི་འདྲ་མང་པོ་འདུག་བ། ང་ཚོ་རྣམ་རྟོག་མང་པོ་བྱུང་གི་ཡོད་རེད། དེ་ཐམས་ཅད་དེ་ཀུན་ཏུ་བཟང་པོའི་སྐབས་སུ་ལ་མིང་ག་རེ་བཏགས་པ་རེད་ཟེར་ན་དགོངས་པ་བཏགས་པ་རེད། དེ་མ་གཏོགས་རྣམ་རྟོག་ཟེར་བཏགས་ཀྱི་མ་རེད། རྣམ་རྟོག་ཟེར་ཡ་དེ་འཁྲུལ་པའི་སྐབས་ཀྱི་སྐད་ཆ་རེད་བ། རྟོག་པ་འགྱུ་འཕྲོ་མང་པོ་སླེབས་བསྡད་ཡ་དེ་འགྱུ་འཕྲོ་འགྱུ་འཕྲོ་འགྱུ་འཕྲོ་ཟེར་གྱི་རེད། འགྱུ་འཕྲོ་ཟེར་ཡ་དེ་རྣམ་རྟོག་རགས་པ་དེ་ལ་ཡང་རྣམ་རྟོག་རགས་པ་འཕྲོ་སྐྱེས་ཡོང་དུས་འགྱུ་བ་བྱས། རྣམ་རྟོག་དེ་ལས་ཕྲ་བ་སྐྱེས་ཡོང་དུས་འཕྲོ་བ་ཟེར་ལབ་ནས་འགྱུ་འཕྲོ། ད་དེ་གཉིས་ཀྱི་རྩ་བ་རྟོག་པ་ཡིན་དུས་ད་ལྟ་ཀློང་ཆེན་གྱི་ད་གིན་ལེའུ་7པའི་ནང་ལ་རེད་བ། དེང་སང་ཨ་ཏི་རློམ་པའི་སྐྱ་འཕྲོ་དང་། འགྱུ་འཕྲོ་རྟོག་ཚོགས་གང་བྱུང་སེམས་མེད་ལ། རྨོངས་པ་དེ་ཀུན་མུན་པའི་ཀློང་ཉིད་དུ། རང་བཞིན་རྫོགས་པ་ཆེན་པོའི་དོན་ལས་རིང་ཟེར་ཡ་དེ། ད་འགྱུ་འཕྲོ་རྟོག་པ་དེ་མཚན་ཉིད་རང་མཚན་པ་དེ་ག་རང་དོན་དུ་ནི་ཀུན་ཏུ་བཟང་པོ་ཡིན་ཞེས་བཤད་པ་ཡིན་ན། དོན་དམ་བྱང་ཆུབ་སེམས་ཡིན་བཤད་པ་ཡིན་ན་ད་ནི་རྫོགས་པ་ཆེན་པོའི་གནས་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་ཡིན་དེ་ཡིན་ན་ག་རེ་དགོས་ཀྱི་རེད་ཟེར་འདི་སྐབས་ནས་བཤད་པའི་གི་མདོར་ན། དེ་ནི་རྟེན་མེད་རྒྱུ་མེད་སྤྲུལ་པའི་རྩེད་མོ་ཆེ། འདི་ལ་མཐར་སྒོ་རྒྱུ་འབྲས་ལ་ཟློས་ཚ་ཟེར། རྒྱུ་འབྲས་ལས་འདས་པ་ལ་ཟློ་བ་ཟེར་དེ་ཕྱག་ཆེན་ང་ཚོ་གང་ག་མ་ནང་ལ་ཡོད་པ་རེད། ལ་ཟླ་བ་ཟེར་ཡ་དེ། དེ་ལ་འདས་ཐུབ་ན་དེ་ནི་དགོངས་པ་ཆོས་ཉིད་ལས་མི་གཡོ་བ་ཡིན་གསུང་གི་ཡོད་རེད། ད་ལེའུ་11པ་ད་རྐྱེན་གྱི་སྣང་བ་ཐམས་ཅད་དེ་གཞི་ཁོ་རང་གི་སྟེང་ནས་དག་དེ་ཡོད་རེད། མཉམ་དེ་ཡོད་རེད། ལ་ཟློས་དེ་ཡོད་རེད་གསུང་བ་རེད། ད་ལེའུ་12པ་འདི་ད་ནི་འདི་ཆོས་དབྱིངས་མཛོད་ཀྱི་ནང་གི་ད་བཅུད་ངོ་མ་སྙིང་པོ་དེ་ལེའུ་12པ་དེ་ཡིན་གསུང་གི་ཡོད། ད་ཡིན་ན་རྫོགས་ཆེན་མཁས་པ་ཐམས་ཅད་རང་སོ་སོ་གི་རྩ་ལ་སྟོན་སྟངས་ཀྱི་བྱེད་པ་འགྲོ་གི་རེད། མཐའ་གཅིག་ཏུ་ང་ཚོ་ལབ་ཤེས་ཀྱི་མ་རེད་བ། ལེའུ་12པ་དེ་རྩ་བ་རེད། ད་བཅུད་དེ་འདི་རེད། 11པ་དེ་རེད་ཟེར་ནས། ཡིན་ན་ཡང་ང་རང་ཚོ་སོ་སོའི་བླ་མས་ཀྱི་ནི་མ་བཀའ་དྲིན་གནང་ཡོང་དུས་ད་གནས་ཚུལ་ངོ་མ་དེ་ལེའུ་12པའི་འདི་ནང་ལ་ཡོད་རེད། ལ་ལས་13རེད་ཟེར་གྱི་ཡོད་རེད་དེ། 13པ་དེ་མ་རེད། 12པ་དེ་རེད་ཟེར་གསུང་གི་ཡོད་དུས་དེའི་རྗེས་སུ་འགྲོ་ཡོང་བ་རེད། ཡིན་ན་ཡང་མཁས་པ་སོ་སོ་གི་ཡང་ཅིག་གི་མ་རྩ་ལ་སྟོན་སྟངས་ཀྱི་ཁྱད་པར་དེ་འགྲོ་གི་རེད་བ། ག་རེ་ཟེར་ན་འགྲེལ་པ་ཁོ་རང་ནང་ལོགས་ལ་འདི་རྩ་བ་ཡིན། 12པ་དེ་ཡིན། 13པ་ཟེར་ཡོད་མ་རེད། ཡིན་ན་བླ་མའི་མན་ངག་སྟོན་ཡོང་དུས་གདུལ་བྱའི་གི་རྒྱུད་ལ་ཡ་ཕན་ཐོགས་ཆེ་ཆུང་ཐོག་ནས་བསམ་བློ་བཏང་བ་དང་། དབང་བསྒྱུར་བྱེད་སྟངས་ལ་ཡ་ཐབས་ཀྱི་རིམ་པ་རྣོ་ཞན་གྱི་བྱེད་པ་རྣོ་མྱུར་གྱི་བྱེད་པ་བཤད་ཡོང་དུས་ཨ་ནི་ལེའུ་12པ་དེ་ཟབ་པ་རྒྱ་ཆེ་བ་གཏིང་ཟབ་པ་གསལ་བ་འོ་ཡོན་ཏན་བཞི་གི་ཐོག་ནས་ཁྱད་པར་ཕྱེ་ཡོང་དུས་ཨ་དེ་རྣོ་བ་དང་མྱུར་བ་འདུག་གསུང་གི་ཡོད་རེད། ད་དེ་བླ་མ་བྱེ་བྲག་པའི་སྐད་ཆ་རེད། མ་བྱས་མ་བྱས་གཙོ་ཞིང་སྒྲུབ་མ་བྱེད། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ། ད་འདི་ཡོང་གི་ཡོད་རེད། གནད་འགག་འདི། མ་བྱས་མ་བྱས་གཙོ་ཞིང་སྒྲུབ་མ་བྱེད་ཟེར་བའི་སྐབས་སུ་རྩོལ་བ་དང་བཅས་པའི་ཐོག་ནས་ལམ་རྫོགས་པ་ཆེན་པོའི་གི་གནས་ཚུལ་དེ་ངོ་ཤེས་པའི་ཐབས་མ་བྱེད་གསུང་བ་རེད། ག་རེ་ཟེར་ན་ཁོ་རྩོལ་སྒྲུབ་རྒྱུ་འབྲས་ལས་འདས་པ་ཡིན་དུས་རྩོལ་བ་བྱས་ནས་རྟོགས་ཐུབ་ཡ་མེད་པ་ཡིན་དུས་མ་བྱས་མ་བྱས་གཙོ་ཞིང་སྒྲུབ་མ་བྱེད། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ་ཟེར་དུས་རྟོག་པ་ལས་སྐྱེས་པའི་གི་གང་ཤར་གྱི་འཆར་སྒོ་དེ་ཚོ་དེ་ལ་ཡ་ཡིད་མ་ཆེས་ཟེར། དེ་བཤད་ཡོང་དུས་ད་ང་ཚོ་སྒོམ་རྒྱག་མཁན་མང་པོ་ཅིག་གིས་ཉམས་ལ་ཞེན་པ། རྟོགས་པ་ལ་ཞེན་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཡིན་ན་ཡང་དེ་ཚོ་རྟོགས་པ་དེ་ཚོ་བྲལ་ཏེ་དངོས་རྟོགས་ཡིན་ན་དངོས་རྟོགས་ཟེར་བའི་སྐབས་སུ་དངོས་ཀྱི་སྒོམ་དངོས་ཀྱི་ལས་ཤར་བའི་གི་རྟོགས་པ་ཡིན་ན་འགྲིག་གི་ཡོད་རེད། དེ་མ་ཡིན་པ་བཅོས་བསྒྱུར་གྱི་ཐོག་ནས། བཅོས་བསྒྱུར་གྱི་ཐོག་ནས་ཤར་བའི་གི་རྟོགས་པ་དེ་ལ་ཡིད་ཆེས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ལ་ཡིད་ཆེས་མ་བྱེད་གསུང་བ་རེད། མ་ལྟ་མ་ལྟ་ཡིད་ཀྱིས་ཆོས་མ་ལྟ། མ་སྒོམ་མ་སྒོམ་བློ་ཡིས་ཆོས་མ་སྒོམ་ཟེར། ད་ང་ཚོ་དཔེར་ན་དབུ་མའི་སྐབས་སུ་ཡིན་ན། དེ་ནི་ཡོད་པ་མེད་པ་བཀག་དགོས་རེད། ཡོད་པ་ཡང་སྐྱོན་རེད། མེད་པ་ཡང་སྐྱོན་རེད། ད་ཡོད་མེད་གཉིས་ཀ་རེད་ཟེར་ཅིག་ཚ་རེ་ཚོ་རེ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། རེད་བ། ཡིན་ན་ཡང་དེའི་ཐོག་ལ་ངོས་འཛིན་དེ་ང་ཚོའི་སེམས་ཀྱི་ཐོག་ལ་ཡ་རྩད་བདར་གང་ཡང་བཅད་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཁ་ནས་གྲུབ་མཐའ་ལ་ཡ་གོམས་ཤིང་འདྲིས་ཡོང་དུས་ད་ནི་ཡོད་པ་ཡང་སྐྱོན་རེད། མེད་པ་ཡང་སྐྱོན་རེད། ཡོད་མེད་གཉིས་ལས་འདས་དགོས་རེད་ཟེར་བཤད་བསྡད་པ་རེད་མ་གཏོགས་དེ་ལ་ནུས་པ་གང་ཡང་ཐོན་གྱི་མི་འདུག་བ། ད་དེ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་མ་སྒོམ་མ་སྒོམ་བློ་ཡིས་ཆོས་མ་སྒོམ་ཟེར་བའི་སྐབས་སུ་ལ་སྒོམ་ཟེར་དེ་ག་རེ། རྩོལ་བ་དང་བཅས་པའི་ཐོག་ནས་ཡིད་དཔྱོད་ཀྱི་ཐོག་ནས་རྟོག་དཔྱོད་ཀྱི་ཐོག་ནས་བྱུང་བའི་གི་དེ་ནི་མཉམ་བཞག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་བཅོས་མའི་སྒོམ་ཆགས་འགྲོ་གི་རེད། དེ་ཡི་རང་བཞིན་རྫོགས་པ་ཆེན་པོའི་གནས་ལུགས་དང་ཐག་ཉེ་པོ་མ་རེད། ཐག་རིང་པོ་རེད། དེ་ཡི་ཕྱིར་ན་དེ་ལ་མ་ཞེན་གསུང་བ་རེད། མ་སྒོམ་མ་སྒོམ་བློ་ཡིས་ཆོས་མ་སྒོམ། མ་དཔྱད་མ་དཔྱད་ཡུལ་སེམས་རྒྱས་མ་བྱེད། ཡུལ་ཁོ་ན་གི་ཐོག་ལ་ཕར་དཔྱད་པ་མ་བྱེད་གསུང་བ་རེད། འོ་ན་གང་རེད། ནང་ནས་སྒྲོ་འདོགས་ཆོད་དགོས་རེད། སྒྲོ་འདོགས་ནང་ནས་ཆོད་པ་ལ་ཕྱི་ཡི་ཡུལ་སྣང་གི་རྗེས་སུ་བློ་ཡིས་ཕར་དཔྱད་ན། རེད་བ། ང་ཚོ་གཅིག་རེད་མ་རེད། ད་དབུ་མའི་ནང་ལ་ཡ་གཅིག་དུ་བྲལ་གྱི་རིགས་པ་ཡོད་རེད། ཀུན་འབྱུང་རྟེན་འབྲེལ་ཆེན་མོ་རིགས་པ་ཡོད་རེད། ངོ་བོ་ལ་དཔྱོད་པ། རྒྱུ་འབྲས་ལ་དཔྱོད་པ་མང་པོ་འདུག་བ། འབྲས་བུ་ལ་དཔྱོད་པ་ཡོད་མེད་དཔྱད་དགོས། འོ་དེ་འདྲ་རེད། ད་དེ་ཚོ་འདྲ་མང་པོ་ཅིག་དཔྱད་པ་བྱས་པ་དེ་ཡུལ་གྱི་སྟེང་ནས་དཔྱད་བསྡད་པ་རེད་དེ། ཡུལ་གྱི་སྒྲོ་འདོགས་ཆོད་ན་སེམས་ལ་ཕན་གྱི་མ་རེད། ཡུལ་ཅན་བློ་ཡི་སྒྲོ་འདོགས་ཆོད་ན་དེའི་ཕར་སྣང་སྲིད་ཐམས་ཅད་ལ་ཕར་རྒྱས་བཏབ་ཡོང་དུས་འགྲོ་རང་གྲོལ་དུ་འགྲོ་གི་རེད་གསུང་བ་ཡིན་དུས། མ་བྱས་མ་བྱས་ཡུལ་སེམས་རྒྱས་མ་བྱས། མ་བསྒྲུབས་མ་བསྒྲུབས་རེ་དོགས་འབྲས་མ་གྲུབ། མ་སྤངས་མ་སྤངས་ཉོན་མོངས་ལས་མ་སྤངས་ཟེར་དུས། ཉོན་མོངས་ཀྱི་ངོ་བོ་དེ་གདོད་ནས་རང་གྲོལ་ཡིན་པ་རེད། ཉོན་མོངས་ངོ་ཤེས་པ་སྐད་ཆ་མ་རེད། ཉོན་མོངས་ངོ་ཤེས་པའི་སྐད་ཆ་མ་རེད། ཉོན་མོངས་ཀྱི་ངོ་བོ་དེ་ག་ནས་ཡོང་གི་འདུག་ཟེར་དུས་ཁོ་ཆོས་ཉིད་རེད། ཆོས་ཉིད་ཟེར་ཡ་དེ་ག་རེ་ཟེར་ན་ཁོ་གནས་ལུགས་རེད། གནས་ལུགས་ཟེར་ཡ་དེ་ག་རེ་ཟེར་ན་སོ་སོ་སྐྱེ་བོ་གི་བློ་ཡི་རྟོག་པའི་གི་མ་བཅོས་པའི་གི་རང་བཞིན་མཉམ་པ་ཉིད་དེ་ལ་རང་ཆས་ཀྱི་ཡོན་ཏན་དེ་ལ་གནས་ལུགས་ཟེར་གྱི་ཡོད་རེད། ཁོ་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་དུས་རྩ་བ་ང་ཚོ་དེ་ག་རེ་སྐྱེ་ཐུབ་དགོས་ཟེར་ན་བདག་ཏུ་འཛིན་པའི་བློ་དེ་སྐྱེ་ཐུབ་དགོས་ཡོད་རེད། བདག་འཛིན་གྱི་བློ་ཟད། བདག་འཛིན་གྱི་བློ་ཉེ་བར་ཞི་ན། དེ་ནི་གང་ཤར་ཆོས་ཉིད་ཀྱི་ཡོ་ལང་ཟེར་རྫོགས་ཆེན་སྐབས་སུ་ལ་ཚིག་གསུམ་གནད་བརྡེག་ནང་ལ་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་འགྲེལ་པའི་ནང་ལོགས་ལ་གང་ཤར་ཆོས་ཉིད་ཀྱི་ཡོ་ལང་ཟེར་དུས་ག་རེ་ཤར་བ་ཡིན་ན་ཡང་ཁོ་ཆོས་ཉིད་ཀྱི་ཡོ་ལང་ཆགས་བསྡད་ཀྱི་ཡོད་རེད། དམིགས་ཀྱིས་རྣལ་འབྱོར་པ་དང་གྲུབ་མཐའ་མཁས་པོ་གིས་དེ་ལ་ཐ་སྙད་འདྲ་མི་འདྲ་རྒྱག་བྱས་ནས་ངོས་འཛིན་བྱེད་དགོས་ཀྱི་མ་རེད། འོ་དེ་ཡིན་དུས་ཁོ་ཆབ་རོམ་ཆུ་རུ་ཞུ་བ་དང་འགྲོ་བ་རང་ལྡོག་ཏུ་འགྲོ་བ་གི་ཚུལ་དེ་རྣལ་འབྱོར་གཉུག་མའི་གི་གནས་ལུགས་དེ་གི་སྟེང་དུ་ལ་བཞག་ཐུབ་དགོས་ཀྱི་ཡོད་རེད་ཟེར་ཡ་དེ་ལ་བརྟེན་ནས། མ་བསྒྲུབས་མ་བསྒྲུབས་རེ་དོགས་འབྲས་མ་གྲུབ། མ་སྤངས་མ་སྤངས་ཉོན་མོངས་ལས་མ་སྤངས། མ་ལེན་མ་ལེན་ཡང་དག་ཆོས་མ་ལེན། མ་བྱིང་མ་བྱིང་རང་གི་རྒྱུད་མ་བྱིང་། རྟོག་པ་ཕྲ་རགས་ཀྱི་ཐོག་ནས་རྒྱུད་མ་བྱིང་གསུང་བ། ཐམས་ཅད་ཆམ་ལོག་གང་ལའང་ཡུལ་མེད་པས། ཁྲིད་དང་ཆོས་མེད་དམིགས་གཏད་མངོན་སུམ་མེད། གཞི་ལོག་ལམ་ལོག་འབྲས་བུ་ཕྱོགས་ལོག་ཆོས་ལོག་པས། ལེགས་ཉེས་ཕྱོགས་ཀྱི་རྡུལ་ཙམ་དམིགས་སུ་མེད། ད་རྣལ་འབྱོར་པ་གི་སྒྲོ་འདོགས་ནང་ནས་ཆོད་ཡོང་དུས། འཁྲུལ་པ་ནང་ནས་ཞིག་ཡོང་དུས། བཙན་ས་ཟིན་ཡོང་དུས་དེ་ནི་གཞི་ལོག་ལམ་ལོག་འབྲས་བུ་ལོག་ལོག་ཟེར་བའི་སྐབས་སུ་ག་རེ་ད་ཞིག་སོང་བ་རེད། གཞི་ལས་འདས་པ། ལམ་ལས་འདས་པ། འབྲས་བུ་ལས་འདས་པ། གཞི་ལམ་འབྲས་བུ་གི་རྣམ་གཞག་མི་དགོས་པ་རེད། ས་ལམ་གྱི་རྣམ་གཞག་མི་དགོས་པ་རེད། ད་ས་དང་ལམ་གྱི་རྣམ་གཞག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ཚོའི་རིགས་ཀྱི་མཚམས་དེ་ཞིག་པ་རེད། རེད་དོ། རྫོགས་ཆེན་ཚིག་གསུམ་གནད་བརྡེག་ནང་ལ་ཡང་གནས་འགྱུ་བ་ལང་འགྱེལ་ཟེར་བ་ལྟ་བུའི་གི་འདིའི་སྐབས་སུ་དེ་ནི་གཞི་ལམ་འབྲས་བུ་གི་མཚམས་དེ་ཞིག་ཡོང་བ་རེད། ཞིག་ཡོང་ན། དེ་ག་རེ་ཆགས་པ་རེད་ཟེར་ན་གནས་ལུགས་མཉམ་པ་ཉིད་ཆགས་ཡོང་བ་རེད། གང་ཤར་ཆོས་ཉིད་ཀྱི་ཡོ་ལང་ཆགས་ཡོང་བ་རེད། འཁྲུལ་ན་འདྲ་གྲོལ་ན་འདྲ་ཐ་སྙད་གང་འདྲའི་ཞིག་དང་འབྲེལ་བསྡད་པ་ཡིན་ན་ཡང་དེ་ལྟ་བུའི་རྣལ་འབྱོར་པ་ལ་ཁོ་མཚམས་དེ་ཞིག་ཚར་བ་ཡིན་དུས་དེ་ནི་འཁྲུལ་ཞིག་ཟེར་ནས་འཁྲུལ་གྲོལ་གྱི་འདུས་པ་ཞིག་ཟེར་དེ་ནི་ཡོང་གི་ཡོད་རེད་གསུང་བ་རེད། གཞི་ལོག་ལམ་ལོག་འབྲས་བུ་ཕྱོགས་ལོག་ཆོས་ལོག་པའི་ལེགས་ཉེས་ཕྱོགས་ཀྱི་ཆམ་ཆམ་ཕྱག་རྒྱ་ཡེ་ཤེས་སྣང་སྲིད་ཀྱི་འཁོར་འདས་རུ་ལོག་དབྱིངས་ཀྱི་སྲོག་གང་ཡིན་ཅི་ཡིན་འདི་སོ་གཏད་སོ་མེད། ཁྱེད་ཅག་ཅིས་ཀྱང་ན་ནི་གང་ན་འདུག་སྔ་ཤུལ་ཐ་མལ་འདི་ལ་སུ་ཧ་ཧ་འདི་འདྲ་ཚང་ཚེ་དགོད་རེ་བྲོ་ཟེར་ག་ད་རྣལ་འབྱོར་པ་ཡ་མཚན་སྐྱེ་ཡོང་བ་རེད་བ། ཡ་མཚན་སྐྱེ་ཡོང་དུས་གནས་ལུགས་ངོ་མ་མཐོང་མ་མྱོང་རེད། ད་མཐོང་ཡོང་དུས་ཡ་མཚན་སྐྱེ་ཡོང་དུས་ད་ནི་གད་མོ་ཤོར་བ་རེད། རེད་འདུག་བ། དེ་ཕྱག་ལས་རྒྱབ་པའི་སྐད་ཆ་མ་རེད་ད། ཡིན་ན་འདི་ངོ་མཚར་ཡོང་བ། ད་ངོ་མཚར་གྱི་བློ་སྐྱེ་ཡོང་དུས་དེ་ནི་འོ་ཧ་ཧ་འདི་འདྲ་ཚང་ཚེ་དགོད་རེ་བྲོ། སྣང་སྲིད་སྣོད་བཅུད་འཁྲུལ་པ་རོ་ལོག་པའི་ཉིན་མཚན་མེད་པ་རང་སངས་ནམ་མཁའ་སངས་བྱ་དང་ཚེ་སྲོག་ལོ་ཟླ་བསྐལ་པ་གཅིག་སངས་ཀུན་སངས་ཆོས་དང་ཆོས་མིན་སངས་འཁོར་འདས་འཁྲུལ་ཞིག་གདོད་མའི་དབྱིངས་སུ་དབྱིངས་ཤིག་ཐ་སྙད་བློ་ཡི་ཆོས་སངས་པའི་གང་གྲུབ་སྦྱིན་པའི་ད་ནི་འདོད་བློའི་ཁྲིད་སྲིད་ནམ་མཁའ་དབྱངས་ཚན་གཅིག་ཆོས་མེད་སྤྲང་པོའི་རིགས་ཅན་དེ་འདྲ་ས་གཞི་རིན་ཆེན་ནམ་མཁའ་བར་ན་གཏད་མེད་ཡེ་གྲོལ་དགོངས་པ་ལྷུན་གྲུབ་སྲིད་གསུམ་སྣོད་བཅུད་ཡུལ་མེད་ཆེན་པོ་ཕྱོགས་མེད་ཕྱོགས་སུ་འཛིན་པའི་གཅིག་མ་རང་བཞིན་མ་ཤེས་རང་གི་རང་ལ་མ་རྨོངས་འཁྲུལ་པ་ཨ་རེ་འཁྲུལ་འཁྲུལ་པ་མེད་ལ་གཡང་ས་འཛིན་པའི་འཁྲུལ་དང་མ་འཁྲུལ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའ་འཁྲུལ་གྲོལ་ཡེ་ནས་མེད། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། དོན་ལ་ཕྱིན་དྲུག་གཉིས་མེད་ཡུལ་སེམས་མེད། མེད་ལ་ཡོད་པར་འཛིན་པས་མ་ལུས་ཤིག་ཡེ་སངས་རྒྱས་པའི་གྲོལ་བའི་རིག་པ་སྟེ། ཏིང་འཛིན་ཆོས་ཀྱི་གསེབ་ཏུ་མ་བྱིང་ཞིག་ཡེ་ནས་ཡོད་མེད་རྣམ་ཀུན་དག་པའི་ཀློང་། མཁའ་མཉམ་བདེ་ཆེན་གཞི་རྩ་བྱང་ཆུབ་གླིང་། དེ་ལ་འཁོར་བ་མི་སྲིད་གདོད་མའི་བབས། ཐིག་ལེ་ཉག་གཅིག་གྲྭ་ཟུར་མེད་པ། གཅིག་དང་ཐ་དད་འཛིན་པ་འཁྲུལ་པའི་སེམས། རང་བྱུང་ཡེ་ཤེས་རྒྱུ་རྐྱེན་མེད་པ། འཁོར་བའི་ལམ་དུ་འཛིན་པ་བྱང་ཆུབ་གེགས། ལྷུན་གྲུབ་ཕྱོགས་མེད་མཐའ་དང་བྲལ་བ་ལ། ཕྱོགས་མཐའི་མཐའ་ལ་ཞེན་པ་སྙེམས་བྱེད་བདུད། དངོས་མཚན་མེད་པའི་སྟོང་པ་འགའ་མེད་ལ། ཡོད་མེད་སྣང་སྟོང་འདོད་པ་ལོག་པའི་བློ། དེས་ན་གང་འདོད་ཕྱོགས་རིས་གཟེར་ཕོག་ལ། ལྷུན་གྲུབ་ཕྱོགས་མེད་ནམ་མཁའ་ལྟར་ཞིག་སྣང་གྲགས་མཐོང་ཐོས་ཚོགས་དྲུག་ཅི་ཤར་ཡང་། ཐམས་ཅད་རང་སར་ཡལ་ས་མེད་པའི་བློ། ཡེ་གྲོལ་མཉམ་པའི་ཀློང་དུ་ལ་དུ། མཉམ་ཉིད་གཅིག་ལ་ཅིར་སྣང་འབྱུང་བའི་ཡོན་ཏན་ཐམས་ཅད་སྐྱེད་པར་བྱེད་པའི་ཕྱིར། ཐམས་ཅད་བྱ་བྱེད་མེད་པར་གྲོལ་བའི་ཀུན་འབྱུང་སྙིང་པོ་ཤར་བའི་བྱང་ཆུབ་སེམས། མཁའ་འདྲ་གདོད་ནས་དག་པར་ཤེས་པ། རང་བྱུང་ཡེ་ཤེས་གཞི་ཀློང་ཡངས་པ་ལ། ཡེ་ནས་དྲི་མེད་འཁོར་བས་མ་གོས་ཀྱང་། ཡོན་ཏན་ལྷུན་གྲུབ་རྒྱུ་འབྲས་འདས་པར་ཤོག་རང་རིག་སྙིང་པོ་འོད་གསལ་དག་པའི་བྱང་ཆུབ་སེམས་སུ་ཀུན་འདུས་རྣམ་པ། རྩ་ལས་རོལ་པར་ཤར་བའི་རང་ངོ་རྟོགས་པའི་གློ་བུར་ཡང་སངས་རྒྱས་པ། མ་རྟོགས་མ་རིག་འཁྲུལ་པའི་ཚོགས་ཤར་བའི་ཀུན་གཞི་ལས་བྱས་ཚོགས་བརྒྱད་ཡུལ་དང་སྣང་སྲིད་སྣོད་བཅུད་རོལ་པ་ཅི་ཤར་ཡང་། བྱང་ཆུབ་སེམས་ཀྱི་ཀློང་ལས་གཡོ་བ་མེད། སེམས་ཀློང་མ་གཡོས་མཉམ་པའི་ངང་གནས་ན། འཁོར་འདས་འུབ་ཆུབ་དགོངས་ཀློང་ཡངས་པར་གྲོལ། གཤིས་ལ་འཁོར་འདས་མི་སྲིད་རང་བཞིན་བབས། བཟང་ངན་བླང་དོར་མི་སྲིད་རང་བཞིན་བབས། སྤངས་རྟོགས་གཟུང་འཛིན་མི་སྲིད་རང་བཞིན་བབས། སྡུག་བསྔལ་ཉོན་མོངས་མི་སྲིད་རང་བཞིན་བབས། རྒྱགས་ཆད་ཕྱོགས་ལྷུང་མི་སྲིད་རང་བཞིན་བབས། རྩ་དང་ཆ་བ་མི་སྲིད་རང་། ཕྱོགས་ཙམ་བརྟག་པ་མི་དགོས་རང་བཞིན་བབས། རང་བྱུང་ཡེ་ཤེས་ཆོས་ཟད་མིང་མེད། རྩལ་དང་རོལ་པ་ཅི་ཤར་གཞན་མི་རྙེད། འཆིང་གྲོལ་མེད་པ་གནས་ལུགས། གྲོགས་ཤིག་བདག་ལྟ་རང་ཡལ་སྒྱུ་མའི་རྩལ། ཀུན་ཡིན་ཀུན་མིན་བརྟག་པ་མི་འགལ་བས། ཡེ་ནས་གྲོལ་ཞེས་ཚིག་ཏུ་བརྗོད་པ། དབྱེ་བསལ་མེད་དོ་ལྷུན་གྲུབ་ཀློད་དོ། འདུ་འབྲལ་མེད་དོ་ཐིག་ལེའི་ཀློང་དུ་གྲོལ། ཅི་ཡང་འཆར་རུང་ངེས་མེད་ཀློང་དུ། གཟུགས་སུ་སྣང་ངོ་སྣང་བ་རང་སར་གྲོལ། སྒྲ་རུ་གྲགས་སོ་གྲགས་པ་རང་སར་གྲོལ། དྲི་རུ་ཚོར་བ་ཚོར་བའི་དབྱིངས་སུ་གྲོལ། རོ་མྱོང་རེག་པ་རང་སར་གྲོལ། དྲན་རིག་བྱུང་སོ་གཞི་རྩ་གཏད་མེད་གྲོལ། གཅིག་ཏུ་གྲོལ་ལོ་ཆོས་ཉིད་ཀློང་དུ་གྲོལ། གཉིས་སུ་མེད་དོ་ཡུལ་སེམས་མཉམ་པར། རང་བྱུང་གྲོལ་ལོ་ཡེ་ཤེས་ཀློང་དུ་གྲོལ། ལྷུན་གྲུབ་གྲོལ་ལོ་གཞི་དབྱིངས་དག་པར། སྣ་ཚོགས་གྲོལ་ལོ་ཉག་གཅིག་ཀློང་དུ་གྲོལ། ཕྱོགས་མེད་གྲོལ་ལོ་ལྷུན་གྲུབ་ཀློང་དུ་གྲོལ། ཐམས་ཅད་གྲོལ་ལོ་སྙིང་པོའི་ཀློང་དུ་གྲོལ། འོད་གསལ་གྲོལ་ལོ་ཉི་ཟླའི་ཀློང་དུ་གྲོལ། ཆོས་ཉིད་གྲོལ་ལོ་ནམ་མཁའི་ཀློང་དུ་གྲོལ། ཆོས་ཅན་གྲོལ་ལོ་རྒྱ་མཚོའི་ཀློང་དུ་གྲོལ། མི་འགྱུར་གྲོལ་ལོ་རི་རྒྱལ་ཀློང་དུ་གྲོལ། གདོད་ནས་གྲོལ་ལོ་སྐྱེ་མེད་ཀློང་དུ་གྲོལ། ཕྱམ་གཅིག་གྲོལ་ལོ་ཡེ་སངས། ཡོངས་གྲོལ་གྲོལ་ལོ་ཡེ་རྒྱལ་ཀློང་དུ། ཆོས་དབྱིངས་རིན་པོ་ཆེ་མཛོད་ལས། ཆོས་ཐམས་ཅད་བདག་བྱང་ཆུབ་སེམས་སུ་ཡེ་ནས་གྲོལ་བའི་རང་བཞིན་བསྟན་པ། ད་རྒྱུད་འདི་རེད། ད་ལེའུ་ཐ་མ་དེ་རེད། རིན་པོ་ཆེ་སེམས་དཔའི་རབ་འབྱམས་གང་། རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས། ད་གངས་རི་ཐོད་དཀར་གྱི་མགུལ་དུ་ལེགས་པར་བཀོད་པའོ། དགེ་བའོ།